From Washington, you're listening to the latest news on the Voice of America. ཨ་མེ་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་ཉིན་དཀར་ཐད་གཏོང་བྱེད་བཞིན་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསན་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2145་བོད་ཟླ་དང་པོའི་ཚེས་14་དང་ཕྱི་ལོ་2018་ལོ་གི་སྤྱི་ཟླ་3་པ་གི་ཚེས་1་གཟའ་ཕུར་བུ་རེད། ང་དེ་རིང་གི་རླུང་འཕྲིན་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་ནང་དུ། བཙན་བྱོལ་ནང་གི་རིས་སུ་མ་ཆད་པའི་བཙུན་མ་ཚོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་གིས་ཛ་དྲག་གི་ཚོགས་ཆུང་ཞིག་ལྷ་སར་བསྐྱོད་དེ་ཇོ་ཁང་ལ་གནོད་སྐྱོན་ག་ཚོད་ཐེབས་ཡོད་མེད་བརྟག་ཞིབ་བྱ་རྒྱུ་རྒྱ་ནག་གཞུང་ལ་དགོས་འདུན་བཏོན་ཡོད་པ། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པའི་སྐབས་སུ་ཨ་མེ་རི་ཀས་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ལ་ཁ་གཅིག་གྲགས་ཀྱིས་མོས་མཐུན་བྱུང་ཡོད་པ། ཨ་རིའི་ཉམས་ཞིབ་པ་ཁག་ཅིག་གིས་བཤད་ན། རྒྱ་ནག་གཞུང་གིས་ད་སྔ་ཤིན་ཅང་གི་མི་འབུམ་ལྔ་ལྷག་བཀག་ཉར་ཁང་དུ་ཁྲིད་མྱོང་བའི་དཔྱད་བརྗོད་སྤེལ་ཡོད་པ། དེ་ནས་ང་ཚོས་གཟའ་འཁོར་རེ་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མ་དེ་ལ་རྣམ་རྒྱལ་ཤཱ་སྟི་རི་ལགས་ནས་དེ་རིང་སྤྱི་ཟླ་3་པ་གི་ཚེས་1་ཉིན་གྱི་རྒྱལ་སྤྱིའི་གསར་འགྱུར་གལ་ཆེན་སྐོར་སྙན་སྒྲོན་ཞུ་རྒྱུ་རེད། གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། རེས་གཟའ་ཕུར་བུའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་རིས་མེད་བཙུན་མ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་ལམ་ནས་བརྟན་བཞུགས་བསྟར་འབུལ་ལེགས་པར་གྲུབ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་། བརྟན་བཞུགས་ཞེས་པ་དེ་ཆོ་ག་འདོན་རྒྱུ་ཙམ་མ་ཡིན་པར། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པར་བྱུང་ན། བླ་མ་སྐུ་ཚེ་ཡུན་དུ་གནས་རྒྱུར་ཕན་ཐོགས་ཡོད་པས། རིས་མེད་བཙུན་མ་ཚོས་དད་པ་དམ་ཚིག་གཡོ་བ་མེད་པའི་སྒོ་ནས་བརྟན་བཞུགས་གནང་བ་དེར་ཐུགས་རྗེ་ཆེ་ཞེས་གསུངས་འདུག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བཙན་བྱོལ་ནང་བཙུན་མ་ཚོར་སློབ་གཉེར་རྒྱག་དགོས་པའི་སྐུལ་མ་གནང་བ་བཞིན། ད་ཆ་བཙུན་མའི་དགེ་བཤེས་མ་ཐོན་ཐུབ་པ་དེ་ནི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་དང་། དགེ་བཤེས་མ་ཐོན་རྒྱུ་ཟེར་བ་དེ་ལོ་གཅིག་གཉིས་བསྙེན་པ་བཏང་བ་དང་སྒོམ་བརྒྱབ་ནས་ཡོང་རྒྱུ་ཞིག་མ་ཡིན་པར། ལོ་20་ལྷག་སློབ་གཉེར་བྱས་ཏེ་ཕྱོགས་གླང་དང་ཆོས་གྲགས་ཀྱིས་གསུངས་པའི་གཞུང་ལ་བརྡར་ཤ་བཅད་ནས་བསླབ་པ་མཐར་སོན་དགོས་ཀྱི་ཡོད། ཆོས་ལ་དད་པ་ཙམ་མ་ཡིན་པར་དད་པ་བྱེད་སའི་ཆོས་དཀོན་མཆོག་དེ་ངོས་བཟུང་ཐུབ་པ་དེ་གལ་ཆེན་པོ་ཡིན་ཞེས་བཀའ་སློབ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་འདིར། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བཙུན་མ་ཚོ་ཐུན་མོང་གིས་བརྟན་བཞུགས་གནང་བ་རེད། དེ་ཡང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཅེས་གསུངས་པ་བཞིན། ཚང་མ་ཐུགས་མཐུན་ཁྲིམས་གཙང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག་པ་དང་། ད་ལམ་ཐུན་མོང་གི་ཐོག་ནས་བརྟན་བཞུགས་ཕུལ་བ་དེར་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་སྤྱིའི་ལས་དོན་ཐོག་བཀའ་སློབ་གནང་དོན་ལ། ཁྱེད་རང་ཚོ་ཧུར་ཐག་འབད་ཐག་བྱས་དུས་ང་རང་ལ་ཡང་སེམས་ཤུགས་སྐྱེས་ཡོང་གི་འདུག་པ་དང་། ད་ཆ་ལོ་83་སླེབས་ཟིན་ཡོད་པ་དང་། ད་དུང་ལོ་10་20་ཅིག་འབད་བརྩོན་བྱེད་དགོས་དྲན་གྱི་འདུག། ཁྱེད་རང་ཚོས་དེ་ཙམ་ཁུར་མེད་པར་རྒྱལ་བ་རིན་པོ་ཆེ་མཁྱེན་ཅེས་བཤད་ནས་ངོས་ཀྱི་སྒང་ལ་ལག་པ་ཕྱིས། དེ་འདྲའི་ལག་པ་ཕྱིས་བཞག་པ་ཡིན་ན་ཆོ་མེད་པས། ཚང་མས་སྤྱི་པའི་དོན་ལ་ཁུར་མཉམ་ལེན་བྱས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཡིན་ན་འདྲ། ཚུར་ཕྱོགས་དེར་བོད་སྤྱིའི་ལས་དོན་ཐོག་ཡིན་ན་ཡང་། ཁྱེད་རང་ཚོས་འདིར་བཀོད་པ་བཞིན་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་ལྷག་བསམ་དང་སེམས་ཁུར་གཡོ་བ་མེད་པར་གནས་ཐུབ་པ་བྱ་རྒྱུ་དེ་བརྟན་བཞུགས་ངོ་མ་དེ་རེད་ཅེས་བཀའ་སློབ་གནང་འདུག། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་རྣམ་གྲྭ་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེས་གནང་འདུག་པ་དང་། འབྲི་གུང་ཆེ་ཚང་རིན་པོ་ཆེ་དང་ཤར་པ་ཆོས་རྗེ་སོགས་ཆོས་བརྒྱུད་ཀྱི་བླ་ཆེན་དང་སྐུ་ཚབ་སོགས་ཆེད་དུ་མགྲོན་འབོད་ཞུས་པ་བཞིན་ཆེད་བཅར་ཞུས་འདུག་པ་དང་། རྒྱ་གར་དང་བལ་ཡུལ་ན་ཡོད་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་མ་བརྒྱ་ཕྲག་མང་པོ་བརྟན་བཞུགས་ནང་མཉམ་ཞུགས་གནང་རྒྱུའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཆེད་དུ་བཅར་ཡོད་པ་རེད། སི་རི་ཡའི་གནད་དོན་ཐོག་རྒྱལ་ཚོགས་སྐུ་ཚབ་སི་ཊི་ཕེན་ཌི་མུ་ཐུ་རེས་སི་རི་ཡ་ཁྱོན་ཡོངས་ནང་ཉིན་གྲངས་30འི་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་གྲོས་ཆོད་ལག་བསྟར་ཐུབ་རྒྱུར་རྒྱལ་ཚོགས་ཀྱིས་བློས་གཏོང་ཐབས་གཏན་ནས་མེད་ཅེས་གསུངས་འདུག་པ་དང་། རེས་གཟའ་ཕུར་བུའི་ཉིན་ཇི་ནི་ཝའི་ནང་གསུངས་དོན་ལ། སི་རི་ཡ་གཞུང་ལ་དགའ་ཉེ་ཅན་དང་ངོ་རྒོལ་བྱེད་མཁན་དཔུང་ཤུགས་གཉིས་ཀས་མེ་སྒྱོགས་ཀྱི་གཏོར་རྒོལ་མཚམས་འཇོག་བྱས་ནས་སྐྱོབ་གསོ་སྐྱེལ་འདྲེན་བྱེད་མཁན་རྣམས་ཞི་བའི་མི་མང་གི་སར་སླེབས་ཐུབ་པ་བྱེད་དགོས་པ་དང་། ལྷག་པར་གཞུང་ལ་ངོ་རྒོལ་བྱེད་མཁན་ཚོས་བདག་བཟུང་བྱས་པའི་ཤར་ཕྱོགས་གུ་ཏཱ་ལ་སྐྱོབ་གསོ་སྐྱེལ་འདྲེན་བྱེད་མཁན་གཏོང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་བཞག། འདས་པའི་རེས་གཟའ་སྤེན་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་བདེ་རྩའི་ལས་འཛིན་ཁང་གིས་གྲོས་ཆོད་བཞག་པའི་ནང་། རྨས་སྐྱོན་བྱུང་བ་དང་ཛ་དྲག་གི་ནད་པ་ཚོ་ཉེན་གཡོལ་གྱི་ཆེད་ཉིན་གྲངས་30འི་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་དགོས་འདུན་བསྒྲགས་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་སྐྱོབ་གསོའི་འགན་འཛིན་ལ་ད་དུང་མེ་འཕེན་མཚམས་འཇོག་མ་བྱས་པ་ཡིན་ན་གནས་སྟངས་ག་འདྲ་ཆགས་ཀྱི་རེད་ཅེས་གསར་འགོད་པས་དྲི་བ་བྱས་པར་ཁོང་གིས། གལ་སྲིད་རྒྱལ་ཚོགས་ཀྱི་གྲོས་ཆོད་ལ་བརྩི་མེད་བཏང་ནས་འགྲོ་བ་མིའི་བདེ་ཐབས་ཀྱི་རོགས་རམ་བྱེད་མཁན་ཚོ་འགྲོ་སྐྱོད་མ་ཐུབ་པ་ཡིན་ན། འབར་མདེལ་གྱི་གཏོར་རྒོལ་ཚབས་ཆེ་བ་དང། འཁྲུག་ཟིང་ཆེ་རུ་འགྲོ་རྒྱུ། འཆི་རྨས་ཀྱི་གྲངས་ཚད་མཐོ་རུ་འགྲོ་རྒྱུ་དང། གཏོར་བཅོམ་མང་བ། བུད་མེད་དང་བྱིས་པར་སྡུག་སྦྱོང་ཆེ་བ། བཀྲེས་ལྟོགས་ཀྱི་དཀའ་ངལ་བཅས་དཀའ་སྡུག་ཆེ་རུ་འགྲོ་རྒྱུ་ལས་གཞན་གང་ཡང་ཡོང་རྒྱུ་མ་རེད་ཅེས་ལན་འདེབས་གནང་བཞག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཉེ་བའི་བདུན་ཕྲག་ནང་སྲིད་འཛིན་ཀྲམ་གྱི་འོས་བསྡུ་དྲིལ་བསྒྲགས་ལས་ཁུལ་དང་ར་ཤི་ཡ་གཉིས་ངན་པ་ལག་འབྲེལ་བྱས་ཡོད་མེད་ཀྱི་ཞིབ་དཔྱོད་ཀྱི་ལས་དོན་རྣོ་ངར་ཆེ་རུ་སོང་ཡོད་པ་དང་། གནད་དོན་དེ་ཕྱི་ཟླ་11པའི་ནང་ཨ་རིའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་སྐབས་བགྲོ་གླེང་གི་གནད་དོན་གཙོ་བོ་དེ་འགྱུར་ཉེན་ཡོད་པའི་གནས་ཚུལ་ཐོན་བཞག། སྲིད་འཛིན་ཀྲམ་གྱི་འོས་བསྡུ་དྲིལ་བསྒྲགས་འགན་འཛིན་ཟུར་པ་ཕོལ་མ་ན་ཧྥོར་རེས་གཟའ་ལྷག་པའི་ཉིན། ཁྲིམས་ཁང་ལ་བསྐྱར་དུ་བཀའ་འགུག་བྱས་འདུག་པ་དང་། སྐབས་དེར་དམིགས་བསལ་ཞིབ་དཔྱོད་པ་རོ་བར་མུ་ལར་གྱིས་ནག་ཉེས་བཙུགས་པ་རྣམས་ལ་ཁོང་གིས་ངོས་ལེན་བྱས་མེད་པ་རེད། བདུན་ཕྲག་སྔོན་མའི་ནང་མ་ན་ཧྥོར་གྱི་ལས་རོགས་རིག་གེ་ཊས་ཀྱིས་གྱོད་གཞིར་ཁྲིམས་རྩོད་པ་ཚོ་སྐྱག་རྫུན་བཤད་པ་ངོས་ལེན་བྱས་ནས། གྱོད་གཞིར་ཁྲིམས་རྩོད་པ་ཚོ་མཐུན་འགྱུར་བྱ་རྒྱུར་མོས་མཐུན་བྱས་ཡོད་པ་རེད། ཕྱི་ཟླ་2པའི་ནང་དམིགས་བསལ་ཞིབ་དཔྱོད་པ་མུ་ལར་གྱིས་ཨ་རིའི་འོས་བསྡུའི་ནང་ངན་པ་ལག་འབྲེལ་བྱས་པར་དོགས་གཞི་ཅན་གྱི་ར་ཤི་ཡའི་མི་30ལ་ཉེས་འཛུགས་བྱས་ཡོད་པ་དང་། ཨ་རིའི་སྤྱི་ཁྱབ་ཁྲིམས་འཛིན་ལས་རོགས་ཀྱིས་ར་ཤི་ཡའི་མི་དེ་ཚོས་ཨ་རིའི་དམངས་གཙོར་མང་ཚོགས་ཀྱི་ཡིད་ཆེས་བརླག་རྒྱུར་ཐབས་ཇུས་བྱས་ཡོད་ཅེས་ནག་འཛུགས་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་ནང་གནད་དོན་དེའི་སྐོར་ལ་དྲི་ཞིབ་ཀྱི་ལས་དོན་མུ་མཐུད་གནང་བཞིན་ཡོད་པ་དང་། ཕོ་བྲང་དཀར་པོའི་འབྲེལ་མཐུད་འགན་འཛིན་དང་། སྲིད་འཛིན་ཀྲམ་གྱི་རྒྱུན་རིང་གི་རྒྱབ་སྐྱོར་བ་ཧོབ་ཧིག་ནི། ར་ཤི་ཡའི་གྲོས་ཚོགས་ཀྱི་ཞིབ་དཔྱོད་དང་འབྲེལ་བ་ཡོད་པའི་དྲི་ཞིབ་བྱེད་ས་མཐའ་མ་དེ་ཆགས་ཡོད་པ་དང་། གྲོས་ཚོགས་འཐུས་མི་ཚོའི་དྲི་བར་ཁོང་གིས་ལན་འདེབས་བྱ་རྒྱུར་མོས་མཐུན་བྱས་མེད་པ་དེ་ཡིས། མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་མང་པོ་ཞིག་ཁོང་ཁྲོ་ཆེན་པོ་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱིས་གྲོས་ཆོད་བཞག་ནས་སྲིད་འཛིན་ཌོ་ནལ་ཁྲམ་གྱིས་མཚན་རྟགས་བཀོད་རྒྱུར་བཏང་བའི་ཁྲིམས་འཆར་དེ་ཡིས། ཨ་རི་དང་ཐེ་ཝན་བར་ཕྱི་འབྲེལ་དང་ཚོང་འབྲེལ་གྱི་འབྲེལ་བ་གོང་མཐོར་གཏོང་རྒྱུ་ཡིན་པ་དང་། དེ་ནི་ཕྱི་ཟླ་དང་པོའི་ནང་གྲོས་ཚོགས་འོག་མས་སྤྱི་མོས་ཀྱི་གྲོས་ཆོད་བཞག་རྗེས། རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མས་ཐེ་ཝན་འགྲིམ་འགྲུལ་ཁྲིམས་ཡིག་ཅེས་པ་དེ་དེ་མཚུངས་ཀྱི་གྲོས་ཆོད་ཅིག་ལ་སྤྱི་མོས་ཐག་གཅོད་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་མོས་གྲོས་ཆོད་ནང་། རྒྱལ་ཁབ་གཉིས་ནས་གཞུང་འབྲེལ་མི་སྣ་རིམ་པ་མཐོ་དམན་ཚང་མར་ཕར་འགྲོ་ཚུར་འོང་བྱེད་ཆོག་པ་བཟོ་དགོས་པ་དང་། ཕན་ཚུན་ཐུག་འཕྲད་བྱེད་དགོས་པའི་ཁར། ཐེ་ཝན་གྱི་ཚོང་པ་དང་རིག་གཞུང་གི་སྐུ་ཚབ་ཚོས་ཨ་རིའི་ནང་རྒྱུན་ལྡན་གྱི་ལས་ཀ་བྱེད་བཅུག་རྒྱུར་སེམས་འགུལ་གཏོང་དགོས་པ་ཡིན་ཞེས་གསལ་ཡོད་པ་རེད། ཁྲིམས་ཡིག་དེར་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱས་ཏེ། ཨ་རི་གཞུང་ལ་ཕྱི་འབྲེལ་གྱི་ངོ་རྒོལ་བྱས་འདུག་པ་དང་། པེ་ཅིང་ནང་རྒྱ་ནག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ཧུའ་ཁྲུན་ཡིང་གིས་གསར་འགོད་པ་ཚོར་བརྗོད་དོན་ལ། ཁྲིམས་ཡིག་དེར་རྒྱ་ནག་གིས་འདོད་པ་བྱེད་ཀྱི་མེད་པ་དང་། དེ་ཡིས་ཐེ་ཝན་རྒྱ་ནག་གི་མངའ་ཁོངས་ཡིན་པར་ངོས་འཛིན་བྱས་པའི་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དང་རྩ་འགེངས་བཏང་བ་རེད་ཅེས་འགྲེལ་བརྗོད་བྱས་བཞག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་རི་གཞུང་གིས་ཐེ་ཝན་དང་གཞུང་འབྲེལ་གྱི་འབྲེལ་བ་ཡོངས་མཚམས་འཇོག་བྱས་ནས། ཨ་རི་དང་རྒྱ་ནག་གི་འབྲེལ་བར་གནོད་ཚབས་མི་ཡོང་བར། ཐེ་ཝན་གྱི་གནད་དོན་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་བྱེད་དགོས་པ་ཡིན་ཞེས་འགྲེལ་བརྗོད་བྱས་བཞག། འོན་ཀྱང་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས། ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་གཏན་འབེབས་བྱས་པར་བསྔགས་བརྗོད་བྱས་ནས། ཊུ་ཊར་བརྒྱུད་དེ་འགྲེལ་བརྗོད་བྱས་དོན་ལ། གྲོས་ཆོད་དེ་ཡིས་ཨ་རིའི་གྲོས་ཚོགས་ཀྱིས་ཐེ་ཝན་ལ་རྒྱུན་རིང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག། ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་ནང་། རེས་གཟའ་ཕུར་བུའི་ཉིན་རྙིང་ཞེན་ཅན་གྱི་མི་མང་སྟོང་ཚོ་མང་པོ་འཛོམས་ནས་ཨོ་ལིམ་པིག་རྩེད་འགྲན་སྐབས། སྲིད་འཛིན་མུན་ཇའེ་ཨིན་གྱིས་བྱང་ཀོ་རི་ཡ་དང་འབྲེལ་བ་གནང་ཕྱོགས་ལ་ངོ་རྒོལ་སྐད་འབོད་བྱས་ནས། སྲིད་འཛིན་གྱི་ལས་ཁུངས་ནས་གནས་དབྱུང་བཏང་བར་པག་གུན་གྱིས་རྒྱབ་སྐྱོར་བྱས་བཞག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་ནང་དུ། བཙན་བྱོལ་གྱི་ནང་གི་རིས་སུ་མ་ཆད་པའི་བཙུན་མ་རྣམས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་གིས་ཛ་དྲག་གི་ཚོགས་ཆུང་ཞིག་ལྷ་སར་བསྐྱོད་དེ་ཇོ་ཁང་ལ་གནོད་སྐྱོན་ག་ཚད་ཐེབས་ཡོད་མེད་བརྟག་ཞིབ་བྱ་རྒྱུ་རྒྱ་ནག་གཞུང་ལ་དགོས་འདུན་བཏོན་ཡོད་པ། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པའི་སྐབས་སུ། ཨ་མེ་རི་ཀས་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ལ་ཁ་གཅིག་གྲགས་ཀྱི་མོས་མཐུན་བྱུང་ཡོད་པ། ཨ་རིའི་ཉམས་ཞིབ་པ་ཁག་ཅིག་གིས་བཤད་ན། རྒྱ་ནག་གཞུང་གིས་ད་སྔ་ཤིན་ཅང་གི་མི་འབུམ་5ལྷག་བཀག་ཉར་ཁང་དུ་ཁྲིད་མྱོང་བ་གི་དཔྱད་བརྗོད་སྤེལ་ཡོད་པ། དེ་ནས་ང་ཚོས་གཟའ་འཁོར་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མ་དེ་ལ་བཙན་བྱོལ་གྱི་ནང་དུ་ཡོད་པའི་རིས་མེད་ཆོས་བརྒྱུད་ཀྱི་བཙུན་མ་རྣམས་ཀྱིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ། དེའི་ཐོག་གོང་ས་མཆོག་གིས་བཙུན་མ་རྣམས་ཀྱིས་གཞུང་ཆེན་གྱི་ཐོག་སློབ་གཉེར་གནང་བཞིན་པ་དེ་ལ་ཐུགས་དགྱེས་ཚོར་ཆེན་པོ་གི་ཐོག་ནས། མུ་མཐུད་ནས་བཙུན་མ་ཚོས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཚན་ཉིད་ཚང་བ་གི་ཐོག་ནས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལམ་སྟོན་རྒྱ་ཆེན་གནང་ཡོད་པ་གི་སྐོར། ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བཞུགས་སྒར་དུ་རིས་མེད་བཙུན་དགོན་ཐུན་མོང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་འདུ་འཛོམས་སར། རྒྱ་བལ་འབྲུག་གསུམ་ནང་གི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་རིས་མེད་ཀྱི་བཙུན་དགོན་ཆེ་ཆུང་40་ལྷག་གི་སྐུ་ཚབ་བཙུན་མ་800་ལྷག་བཞུགས་སྒར་དུ་ཆེད་ཕེབས་ཀྱིས། བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་། བྱེ་བྲག་བོད་འབངས་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཕྱིར། རྡོ་རྗེ་སློབ་དཔོན་རྣམ་གྲྭ་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་སྐུ་ཚབ་མཁན་བླ་སྤྲུལ་དང་མང་ཚོགས་བཅས་པས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་གནང་སོང་བ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བརྟན་བཞུགས་ཞལ་བཞེས་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་སྤྱི་དོན་ཆེད་ལྷག་བསམ་གཡོ་བ་མེད་པར་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་ཡིན་ཞེས་གསུངས་གསལ། ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི། ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ནི་ཅབ་སྐྱེ་མི་འདུག་ཅེས་སོང་། ཚང་མ་ལོག་གི། སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི། བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། འཛམ་གླིང་གི་ས་ཕྱོགས་གང་སར་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བུད་མེད་ནུས་སྟོབས་གོང་འཕེལ་བ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་བཞིན། མགོན་པོ་གང་ཉིད་ནས་བོད་མི་རྣམས་བཙན་བྱོལ་དུ་གྱར་བའི་རྗེས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་སྟབས། བཙུན་མ་རྣམས་ནས་ཀྱང་གཞུང་ཆེན་རྣམས་ཐོས་བསམ་སློབ་གཉེར་གནང་དགོས་པའི་ལམ་སྟོན་དང་གོ་སྐབས་རིམ་པས་གནང་བའི་རྗེས། སྔ་ལོ་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་ཐོབ་པའི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚིགས་ཤིག་ཀྱང་ཆགས་ཡོད་སྟབས། ད་ལན་རིས་མེད་ཀྱི་བཙུན་དགོན་ཐུན་མོང་ནས་མགོན་པོ་གང་ཉིད་ནས་ཁོང་རྣམས་ལ་དམིགས་བསལ་ཐུགས་ཁུར་ཆེ་བཞེས་མཛད་པར་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་ལ། ཐོག་མར་འདི་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་འདི་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་ནི་དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་སུ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་ཟེར། དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་དགེ་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེ་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི། ད་དངོས་གནས་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་བསྟན་པ་ཉི་འོད་བཞིན་དུ་གསལ་བ་དང་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨེ་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་རང་སྔ་དྲོའི་བརྟན་བཞུགས་ཀྱི་འབུལ་ཚུལ་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ཨིན་ཆི་6་ཅན་ཞིག་མང་པོ་མཇལ་རྒྱུ་འདུག་པ་དང་། འབུལ་བ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་ཐུགས་དགྱེས་ཚོར་ཆེན་པོ་གནང་སོང་། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདྲ་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཨེ་ན་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་གསར་པ་རེད་ཅིག་དེ་འདྲ་ལ་བཤད་བསྡད་ཡོད། སྤྱིར་བཏང་ཨེ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཅིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཅིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ཁྱེད་རང་ཚོ་ད་ལྟ་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡར་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཞེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་དུས་ཙང་ནས་ཨོ་བསམ་པར་བྱུང་བ་རེད། ཞེས་སོགས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡག་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་ད། ག་ས་དེ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མའི་ལས་འཆར་གྱི་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་ད་ལན་བརྟན་བཞུགས་འདི་བརྒྱུད་རིས་མེད་བཙུན་དགོན་ཁག་ནས་དམིགས་བསལ་དོན་ཚན་གསུམ་ཅན་གྱི་དམ་བཅའ་ཞིག་ཕུལ་ཡོད་སྐོར་གསུངས་གསལ། ད་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁས་ལེན་གཅིག་དེ་ང་ཚོ་ག་ས་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡིན་ནའི་དེ་ལ་ང་ཚོས་ཤར་བསྐྱོད་ཞུ་ཡས་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་ལ་ང་ཚོས་ཤར་བསྐྱོད་བྱེད་ཡས་གཅིག་བྱས། དོལ་རྒྱལ་དང་འབྲེལ་བ་མེད་པ་བྱས། ཟང་ཟིང་དང་གང་གི་ཐོག་ལ་འབྲེལ་བ་མེད་པ་བྱས། དོལ་རྒྱལ་གྱི་བསྟེན་གསོལ་མེད་པ་སྒང་ལ་འབྲེལ་བ་ཡང་མེད་པ་དེ་འདྲ་ཞིག་ཞུས་བཞག་ཡོད། དེ་རིང་གི་བརྟན་བཞུགས་དེར་སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་དགོན་ནས་ཡིན་པའི་བཙུན་མ་བསམ་གཏན་ཆོས་སྒྲོན་ལགས་ཞུ་བ་ཞིག་ཕེབས་འདུག་པ་དང་། ཁོང་ནི་རང་ལོ་12་ནས་བོད་ནང་བཙུན་མ་གནང་རྗེས་ཕྱིས་སུ་བལ་ཡུལ་དུ་འཕགས་ཤིང་གི་བཙུན་དགོན་ནང་གང་སར་ཕྱག་ལས་གནང་མཁན་ཞིག་རེད་འདུག་པ་དང་། ད་ལན་བཙུན་དགོན་ཐུན་མོང་ནས་བརྟན་བཞུགས་དེ་འདྲ་ཞིག་ཕུལ་དགོས་པའི་དགོངས་འཆར་ཐོག་མ་ཕུལ་མཁན་དེ་ཡང་རེད་འདུག་པས། རང་ལོ་80་ར་སོན་པའི་བཙུན་མ་ཆོས་སྒྲོན་ལགས་སུ་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཞིག་ཕེབས་སོང་བས་འདིའི་སྐོར་བཀའ་འདྲི་ཞུས་དུས། ང་རང་བསམ་པ་ལ་ང་ཚོ་ད་མི་ཚང་མ་ཁྱོད་རང་ལོ་80་བར་དུ་གྲྭ་ཚང་ལས་ཀ་བྱས་པ་རེད། ད་ངལ་གསོ་རྒྱབ་ངལ་གསོ་རྒྱབ་བྱས་འདུག་ངའི་སེམས་པ་དེ་གི་ངལ་གསོ་ཅི་ཡང་མི་ཡོང་འདུག་ག་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཧུར་ཐག་བྱེད་ཅེས་གསུང་རྒྱུ་ལ་མོ་ང་རང་ཨ་ཙི་ང་རང་ངལ་གསོ་རྒྱག་སྙིང་མེད་དོ། དེ་ངས་དེ་བས་རིང་ང་དེ་ད་ང་གྲྭ་ཚང་སྤྱི་པའི་ལས་ཀ་ཅིག་དབུ་མ་བཅད་པ་དེ་འཆི་བ་ཨ་བསམ་ནས་སེམས་ཤུགས་སྐྱེས་སོང་། ད་ང་དེ་རིང་དེ་བྱུང་བ་ཅིག་མ་ཤི་ན་ངས་གྲྭ་ཚང་ལས་ཀ་བྱེད་འོ། ཤི་ན་ང་འགྱོད་པ་སྤུ་ཙམ་ཡང་མེད་བསམ་ནས་སེམས་ཐག་བཅད། ཡང་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་གི་བཙུན་མ་དཀོན་མཆོག་སྒྲོལ་དཀར་ལགས་ཀྱིས་ད་ལན་གྱི་བརྟན་བཞུགས་དེར་དམིགས་བསལ་ཐུགས་ཚོར་ཞིག་བྱུང་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། སྤྱིར་བཏང་ང་ཚོ་ད་རིས་མེད་བཙུན་མའི་གི་བརྟན་བཞུགས་ཕུལ་ཡ་དེ་དང་ཐོག་འདྲ་བོ་ཅིག་ཡིན་ཙང་སྤྱིར་བཏང་ང་རང་དཔེ་སེམས་གཏིང་ནས་དགའ་པོ་དང་ད་ང་རང་ཚོ་སྤྱིར་བཏང་གི་ཆོས་ཐོག་ཁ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 ་རེད། ཡིན་ན་ཡང་ནམ་རྒྱུན་ནས་བཞུགས་ས་ཁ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 ་རེད། ཡིན་པ་ཡིན་ན་དེ་རིང་ང་ཚོ་ཚང་མ་འདི་ལ་འདུག་སེ་འཛོམས་བྱས་ཨ་ནི་ཚང་མ་མཉམ་དུ་ལ་སྒྲུབ་པ་ཚོ་ཨ་ནི་དེ་ག་རང་ནང་བཞིན་བརྟན་བཞུགས་ཕུལ་དུས་ཙམ་པ་ལ་ང་རང་ཚོ་ད་ཅིག་བླ་མ་གཅིག་གི་སློབ་མ་དང་ཨ་ནི་ཁོ་ནས་ད་ཁྱིམ་ཚང་གཅིག་གི་མི་འདྲ་བོ་གི་ཚོར་སྣང་འདྲ་བོ་ཞིག་སླེབས་སོང་། ཤེས་རྟོགས་བྱུང་བར་གཞིགས་ན་ད་ལན་རིས་མེད་བཙུན་དགོན་ཁག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེར་བར་ཆད་ཕྲ་མོ་ཙམ་ཡང་མི་ཡོང་བའི་ཆེད་བལ་ཡུལ་གྱི་མཆོད་རྟེན་ཆེན་མོ་གཉིས་ལ་དབུ་དཀར་གསོལ་རྒྱུ་དང་གཞན་ཡང་རྒྱ་གར་གྱི་གནས་ཆེན་ཁག་ཏུ་མཆོད་འབུལ་གཟབ་རྒྱས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་ལ། ཇོ་ཁང་གི་མེ་སྐྱོན་ཐད་བརྟག་ཞིབ་མཐིལ་ཕྱིན་པ་ཞུ་དགོས་པའི་དགོས་འདུན་སྙན་ཞུ་ཕུལ་བ་དེ་ལྟར། ད་ལྟ་ལན་འབྱོར་བ་ལྟར་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་ལྷ་ས་ལ་ཛ་དྲག་གི་ཚོགས་ཆུང་བརྟག་ཞིབ་ཏུ་བསྐྱོད་ཆོག་པ་ལ་རྒྱ་ནག་ལ་དགོས་འདུན་བཏོན་ཡོད་པ་བཅས་ཀྱི་ཐད། ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་ཚ་ཚ་འུར་འུར་གྱི་གནས་ཚུལ་ཞི་འཇགས་སུ་སོང་ཡོད་ཀྱང་། བོད་མིའི་དད་འདུན་གྱི་སྲོག་ཤིང་དང་ལོ་རྒྱུས་ལ་སེམས་ཁུར་བྱེད་མཁན་གྱི་ཚོགས་པ་ཁ་ཤས་ཀྱིས་མུ་མཐུད་ནས་ཇོ་ཁང་ལ་མེ་ཚིག་པའི་གནས་སྟངས་ཁ་གསལ་ཞིག་ཤེས་རྟོགས་བྱུང་བ་ལ་འབད་བརྩོན་བྱེད་ཀྱི་རེད། ཇོ་ཁང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ཚན་པ་སྟེ། ཡུ་ནེ་སི་ཀོ་ཡི་འཛམ་གླིང་ཤུལ་བཞག་རིག་དངོས་ཡིན་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཚོགས་པས་ཇོ་ཁང་ལ་གནོད་སྐྱོན་ག་ཚོད་ཙམ་ཤོར་ཡོད་མེད་འདྲི་རྩད་བྱ་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ལྷ་སར་དངོས་སུ་བསྐྱོད་དེ་བརྟག་ཞིབ་བྱ་དགོས་པ་གི་སྐོར་ལ། International Tibet Network ཞེས་པའི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པས་ཉེ་ཆར་ཛ་དྲག་གི་སྙན་ཞུ་ཞིག་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡོད་པ་རེད། དེ་རིང་ངས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་མན་ཌི་མེག་ཝོན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལན་སོགས་འབྱོར་ཡོད་མེད་ཀྱི་ཐད་བཀའ་འདྲི་ཞུ་བའི་སྐབས་འགྲེལ་བརྗོད་འདི་ལྟར་གནང་སོང་། Yes, we have. So, immediately after we sent the letter to UNESCO, which was signed by 170 Tibet groups around the world, The response from them was that ང་ཚོ་ལ་ལན་འབྱོར་སོང་། འཛམ་གླིང་ས་ཆ་གང་ས་གི་བོད་ཀྱི་ཚོགས་པ་117ཡིས་མཚན་རྟགས་བཀོད་པའི་ཡི་གེ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་དང་ཚན་རིག་སྲུང་སྐྱོབ་ལྷན་ཁང་དེར་ཕུལ་བའི་རྗེས་སུ་ལམ་སང་ལན་འབྱོར་སོང་། དེའི་ནང་དུ་གཙོ་བོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་ལྷ་སའི་ཇོ་ཁང་གི་མེ་སྐྱོན་གྱི་ཐད་གནས་ཚུལ་ཞིབ་ཚགས་དགོས་པ་གི་དགོས་འདུན་དོན་གསུམ་པ་བཀོད་འདུག་ལ། ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མི་སྣ་ཛ་དྲག་ཚོགས་ཆུང་ཞིག་བཙུགས་ཏེ་ལྷ་སར་བསྐྱོད་དེ་ཇོ་ཁང་ལ་དངོས་སུ་བརྟག་ཞིབ་བྱ་རྒྱུའི་དགོས་འདུན་བཏོན་ཡོད་པ་སོགས་ཀྱི་ཐད་ནས་བཀོད་འདུག། དེ་ནས་ཉེ་ཆར་མེ་སྐྱོན་ཤོར་རྗེས་ཀྱི་ཉི་མ་གཉིས་ཀྱི་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་མེ་སྐྱོན་གནད་དོན་ཞིབ་ཚགས་དགོས་པ་གི་འདྲི་རྩད་བྱས་ཡོད་པ་བཤད་ཡོད། གཞན་ཡང་ངས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་ལྕམ་མན་ཌི་མེག་ཝང་ལ་མཉམ་འབྲེལ་རྒྱལ་ཚོགས་དང་ད་ལྟ་ད་དུང་ཡིན་ན་ཡང་རྒྱ་ནག་གི་ལན་ཞིག་སྤྲད་མིན་ལ་སྒུག་ཡོད་པ་དེ་ལྟར་དུ་ཇོ་ཁང་གི་མེ་སྐྱོན་སྐོར་ལ་ཤེས་རྟོགས་མཐིལ་ཕྱིན་པ་ཞིག་ཡོང་བ་ལ། འབྲེལ་མཐུད་ཚོགས་པ་འདིའི་ངོས་ནས་མུ་མཐུད་ནས་ལས་གཞི་སྤེལ་རྩིས་ཡོད་མེད་བཀའ་འདྲི་ཞུ་བའི་སྐབས་སུ་བསྐྱར་དུ་ལན་འདི་ལྟར་གནང་སོང་། Yes, at the moment they've told us that they will keep us updated as to any responses from China. ཡོད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་ལན་ལ་སྒུག་ཡོད་པ་དེ་ལྟར་ང་ཚོས་ཀྱང་མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཚོགས་ཀྱིས་ཇོ་ཁང་གི་གནད་དོན་ལ་ནན་ཏན་དང་ཐུགས་སྣང་ཆེན་པོས་རྒྱ་ནག་ལ་འདྲི་རྩད་བྱ་མིན་ལ་ལྟ་བཞིན་ཡོད། དེ་དང་ཕྱོགས་མཚུངས་ང་ཚོས་བོད་དོན་ཉམས་ཞིབ་པ་དང་དམིགས་བསལ་ལྷ་སའི་ཕྱོགས་ཀྱི་གནད་དོན་དབྱེ་ཞིབ་པ་དང་ཆེད་མཁས་པ་ཚོ་ལ་བཀའ་བསྡུར་བྱས་ནས་ལས་གཞི་གང་ཞིག་བརྩམ་དགོས་མིན་གྱི་ཐད་ནས་བསམ་གཞིག་བྱེད་བཞིན་ཡོད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་རིག་གནས་སྲུང་སྐྱོབ་ལྷན་ཚོགས་ལ་ཕུལ་བའི་ཡི་གེ་དེ་གཞུང་འབྲེལ་མ་ཡིན་པ་གི་བོད་དོན་ཚོགས་པ་117གྱིས་མཚན་རྟགས་བཀོད་ཡོད་པ་དང་། ཡི་གེ་དེའི་ནང་དུ་རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་ཤོར་བའི་གནས་ཚུལ་ཞིབ་ཕྲ་ཕྱིར་བསྒྲགས་བྱས་མེད་པ་དང་། ཇོ་ཁང་སྐོར་ལ་སྒེར་གྱི་གནས་ཚུལ་སྤེལ་བ་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་བཅས་ཀྱིས། ཇོ་ཁང་ལ་མེ་སྐྱོན་ག་ཙམ་ཤོར་བའི་ཞིབ་ཕྲའི་གནས་ཚུལ་ཕྱིར་བསྒྲགས་བྱ་དགོས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་རིག་དངོས་སྲུང་སྐྱོབ་ལྷན་ཚོགས་ཀྱི་དམིགས་བསལ་ཚོགས་ཆུང་བཀོད་སྒྲིག་གིས་ལྷ་སར་བསྐྱོད་དེ་ཡུལ་དངོས་ལ་བརྟག་ཞིབ་བྱེད་དུ་བསྐྱོད་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ལྷག་པར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལྷ་སའི་ཇོ་ཁང་གི་མེ་སྐྱོན་བྱུང་བའི་རྗེས་ཀྱི་གནས་བབ་དངོས་བརྙན་དང་པར་བརྒྱུད་དེ་མི་མང་ལ་བདེན་དཔང་བྱ་དགོས་པ་གི་དགོས་འདུན་ཡང་བཏོན་འདུག། བོད་ཀྱི་ལོ་གསར་ཚེས་2ཏེ་སྤྱི་ཟླ་2པ་གི་ཚེས་17། ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་ཏེ་གཟའ་འཁོར་གཉིས་སོང་བའི་སྐབས་འདིར། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཁ་ཤས་ཀྱིས་བརྗོད་ན། ཇོ་ཁང་ལ་མེ་སྐྱོན་ཤོར་བ་དེ་ནི་ང་ཚོའི་ཚོད་དཔག་དང་རྒྱ་ནག་གཞུང་གི་གསལ་བསྒྲགས་ལས་རྦད་དེ་འགལ་ཡོད་ཅིང་། ཇོ་བོའི་དབུ་རྒྱན་དང་སྐུ་འཁྲིས་སུ་ཡོད་པའི་ཉེ་བའི་སྲས་ཆེན་བརྒྱད། ལྡེབས་རིས་སོགས་ཚུགས་ཡོད་ཀྱང་། རྒྱ་ནག་གཞུང་གིས་ད་ལྟའི་བར་ཁ་གསལ་ཅི་ཡང་འགྲེལ་བརྗོད་བྱས་མེད་པ་བཅས་ལས། བོད་ནང་དུ་ཡིན་ན་ཡང་། ཇོ་བོ་རིན་པོ་ཆེ་ལ་དོན་དངོས་དོན་རྐྱེན་ཅི་བྱུང་མིན་ནི་མུན་ནག་ཅིག་རེད་ལ་སོགས་པ་གི་བསམ་ཚུལ་གྱི་རྩོམ་ཡིག་སྤེལ་མཁན་ཡང་བྱུང་གི་འདུག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་རྒྱ་ནག་གཞུང་གིས་ཐའེ་ཝན་གྱི་ཐོག་ལ་དམག་དོན་གྱི་ལས་འགུལ་སྤེལ་བའི་སྡིགས་ར་སྐུལ་བཞིན་པ་དང་། མཁའ་དམག་གིས་ཐའེ་ཝན་གླིང་ཕྲན་གྱི་མཐའ་འཁོར་འཕུར་སྐྱོད་བྱེད་པ་སོགས་བྱེད་བཞིན་པའི་དུས་འདིར། ཨ་མེ་རི་ཀ་གི་གྲོས་ཚོགས་གོང་མ་ཡིས་ཐའེ་ཝན་དང་ཨ་རིའི་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་བའི་ཆེད་ཁྲིམས་འཆར་ཞིག་ལ་ཁ་གཅིག་གྲགས་ཀྱིས་རྒྱབ་སྐྱོར་བྱས་ཡོད་པ་རེད། འདིའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མས་ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་ཇེ་ཆེར་གཏོང་རྒྱུའི་ཁྲིམས་འཆར་གྲོས་མཐུན་བྱུང་བར་ཐའེ་ཝན་གྱིས་བསྔགས་བརྗོད་བྱས་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་ལ་ཁོང་ཁྲོ་ལངས་ཡོད་པ་རེད། ཐའེ་ཝན་འགྲུལ་སྐྱོད་ཁྲིམས་ཡིག་ཟེར་བ་དེ་སྤྱི་ཟླ་དང་པོའི་ནང་ཨ་རིའི་གྲོས་ཚོགས་འོག་མ་ནས་ཐག་གཅོད་བྱུང་བ་ཞིག་ཡིན་པ་དང་། ཁ་སང་གཟའ་ལྷག་པ་ཉིན་གྲོས་ཚོགས་གོང་མའི་ནང་ལ་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཡི་རྒྱབ་སྐྱོར་གྱིས་ཐག་གཅོད་ཐོབ་ཡོད་པ་ཞིག་རེད། ཁྲིམས་ཡིག་འདི་ཡི་ནང་ལ། རྒྱལ་ཁབ་འདིའི་གཞུང་འབྲེལ་མི་སྣ་མཐོ་དམན་སུ་ཡིན་ན་ཐའེ་ཝན་དུ་བསྐྱོད་ནས་རིམ་པ་གཅིག་པ་ཡི་ཐའེ་ཝན་གྱི་འགོ་ཁྲིད་ཁག་དང་ཐུག་འཕྲད་བྱེད་རྒྱུ་དང་། དེ་བཞིན་ཐའེ་ཝན་གྱི་མཐོ་རིམ་གཞུང་འབྲེལ་མི་སྣ་གུས་བརྩི་དང་ལྡན་པའི་གནས་སྟངས་ཀྱི་འོག་ནས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ཡོང་ཆོག་པ་བྱེད་རྒྱུ་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་ཇུས་སུ་བཟུང་དགོས་ཅེས་བརྗོད་ཡོད་པ་རེད། གནས་ཚུལ་དེ་བྱུང་བའི་རྗེས་སུ་ཁ་སང་ཁང་པ་དཀར་པོ་ཡིས་དེའི་སྐོར་ལ་གསལ་བཤད་སྐད་ཆ་བཤད་མི་འདུག་ཡང་། གྲོས་ཚོགས་གོང་མའི་ནང་ལ་ཚང་མ་ཡིས་ཁ་གཅིག་གྲགས་ཀྱིས་རྒྱབ་སྐྱོར་བྱས་པའི་ཁྲིམས་འཆར་དེ་ལྟ་བུ་ལ་སྤྱིར་བཏང་བྱས་ན་སྲིད་འཛིན་གྱིས་དགག་བྱ་བྱེད་ཀྱི་མེད་པ་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་འདུག། ཐག་གཅོད་འདི་ཡིས་ད་ལྟ་ནས་འབྲེལ་བ་སྡུག་ཏུ་སོང་བའི་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་ལ་འགལ་ཟླའི་ཚོར་བ་ཤུགས་ཆེར་གཏོང་རྒྱུ་ཡིན་པ་དང་། དེ་རིང་གཟའ་ཕུར་བུ་ཉིན་རྒྱ་ནག་གིས་དེའི་ཐད་ལ་ཁོང་ཁྲོ་ཆེན་པོ་ཡིས་སྐད་ཆ་བཤད་ཡོད་པ་དང་། ཐག་གཅོད་འདིར་སྐྱོན་བརྗོད་བྱས་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་ཨ་རིའི་གྲོས་ཚོགས་ཀྱི་ཁྲིམས་འཆར་འདི་ཡིས་རྒྱ་ནག་གཅིག་གི་སྲིད་ཇུས་ཀྱི་ཆ་ཤས་ལ་འགལ་བ་ཡི་བྱ་བ་བྱས་ཡོད་པ་དང་། དེ་ལ་རྒྱ་ནག་གིས་འདོད་པ་མེད་ཅེས་བརྗོད་ཡོད་པ་རེད། ཨ་རྒྱ་གཉིས་བར་ལ་ཚོང་ལས་ཀྱི་འགྲན་རྩོད་ལས་འགུལ་ཡོང་བཞིན་པ་དང་། ཡུལ་གཉིས་བར་གྱི་ཚོང་ལས་ཀྱི་དམག་འཐབ་ཟེར་བ་མི་ཡོང་བའི་ཆེད་དུ། བདུན་ཕྲག་འདི་ཡི་ནང་ལ་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་ལི་ཧུའེ་ཝ་ཤིང་ཊོན་དུ་ཡོང་ནས་དེའི་སྐོར་ལ་སྐད་ཆ་བཤད་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡང་འདིའི་ནང་ངར་ལྕགས་དང་ཧ་ཡང་ནང་འདྲེན་གྱི་དོ་དམ་ནན་པོ་བྱེད་རྒྱུའི་ཁས་ལེན་བྱས་པ་དང་། རྒྱ་ནག་སོགས་རྒྱལ་ཁབ་གཞན་ནས་ཡོང་བའི་ལྕགས་རིགས་ལ་སྒོ་ཁྲལ་ཤུགས་ཆེན་པོ་རྒྱག་རྒྱུའི་སྐད་ཆ་བཤད་བཞིན་ཡོད་པ་རེད། དེ་རིང་རོ་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན་ལྟར་ན། དེ་རིང་ཕྱི་དྲོ་ལ་ཨ་རིའི་ངར་ལྕགས་དང་ཧ་ཡང་བཟོ་ཚོང་ཁང་གི་འགོ་ཁྲིད་ཁག་ཁང་པ་དཀར་པོའི་ནང་ལ་མགྲོན་འབོད་བྱས་ཡོད་པ་དང་། སྐབས་དེར་ཚོང་དོན་གྱི་གལ་ཆེའི་གནས་ཚུལ་གསལ་བསྒྲགས་བྱེད་རྒྱུ་ཡིན་པ་རེད། ཐེངས་འདིའི་ཨ་རིའི་གྲོས་ཚོགས་ནང་ཐའེ་ཝན་དང་འབྲེལ་བའི་ཁྲིམས་འཆར་འདི་ནི། ད་ལྟ་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དམག་དོན་ཐོག་ནས་སྡིགས་ར་བསྐུལ་བའི་ངར་ཤུགས་ཇེ་ཆེར་གཏོང་བཞིན་པའི་སྐབས་བྱུང་བའི་གནས་ཚུལ་ཞིག་རེད། སྤྱི་ཟླ་12པའི་ནང་རྒྱ་ནག་གི་མཁའ་དམག་གནམ་གྲུས་དངོས་སུ་ཐའེ་ཝན་གྱི་གླིང་ཕྲན་གྱི་མཐའ་འཁོར་ནས་འཕུར་སྐྱོད་བྱས་པའི་གནས་ཚུལ་ཐོན་ཡོད་པ་དེ་ཡིས་ཐའེ་ཝན་ལ་བློ་འཚབ་ཆེན་པོ་བཟོས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། འོན་ཀྱང་དོན་དངོས་སུ་མང་གཙོ་ཡི་ལམ་ལུགས་ལག་བསྟར་བྱེད་མཁན་གྱི་གླིང་ཕྲན་གྱི་ལུང་པ་དེ་སྤྱི་ལོ་1946ནས་བཟུང་སྟེ་ཁ་ཡོད་ལག་ཡོད་ཀྱི་རང་ཐག་རང་གཅོད་དང་རང་སྲུང་གི་ཐོག་ནས་གནས་ཡོད་པ་ཞིག་རེད། ཡང་ཁ་སང་ཨ་རིའི་ལོས་ཨན་ཇེ་ལེས་ཊའིམ་སི་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་ཐའེ་ཝན་གྱི་མི་རྣམས་རྒྱ་ནག་ནང་ལས་ཀ་བྱེད་རྒྱུ་དང་། སློབ་གྲྭར་འགྲོ་རྒྱུ་སྟབས་བདེ་རུ་གཏོང་བའི་སྲིད་ཇུས་བཟུང་ནས་ཐའེ་ཝན་ནང་ལ་ཤུགས་རྐྱེན་སྤྲོད་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཡིས་ཐའེ་ཝན་སྲིད་གཞུང་ལ་བློ་འཚབ་ཆེན་པོ་བཟོ་གི་ཡོད་པ་རེད། སྤྱིར་བཏང་ཐའེ་ཝན་ནང་མི་མང་གི་འདུན་པ་བསྡུ་ལེན་བྱས་པའི་བརྒྱུད་ནས་ཤེས་རྟོགས་བྱུང་དོན་ལྟར་ན། མི་མང་བརྒྱ་ཆ་70ནས་80ཙམ་གྱི་བར་གྱིས་ད་ཡོད་ཀྱི་རང་དབང་ཐོག་ནས་གནས་རྒྱུ་ལ་འདུན་པ་བྱེད་ཀྱི་ཡོད་པ་རེད། དེ་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པ་ཧུའུ་ཁྲང་ཡན་གྱིས། ད་ལྟའི་ཆ་ལ་དངོས་སུ་ཁྲིམས་མ་ཆགས་པའི་ཨ་རིའི་གྲོས་ཚོགས་ཀྱི་ཁྲིམས་འཆར་དེ་ཡིས་རྒྱ་ནག་གཅིག་གི་སྲིད་ཇུས་ལ་རྡོག་རོལ་བཏང་ཡོད་པའི་སྐྱོན་བརྗོད་བྱས་འདུག་དེ་ཡང་ཁོང་གིས། འདི་ལ་རྒྱ་ནག་གིས་འདོད་བློ་བྱེད་ཀྱི་མེད་ལ་ཕྱོགས་ཡོངས་ནས་ངོ་རྒོལ་བྱེད་ཀྱི་ཡོད། ད་ལྟ་ནས་ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་འཐུས་མི་ལ་ཁོང་ཁྲོའི་སྐད་ཆ་བཤད་ཡོད་ཅེས་བརྗོད་ཡོད་པ་རེད། ཁོང་གིས་ད་དུང་རྒྱ་ནག་གཅིག་གི་སྲིད་ཇུས་འདི་ནི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་ཆགས་སའི་གཞི་རྟེན་དེ་ཡིན་པའི་ནན་བརྗོད་བྱས་ཡོད་པ་རེད། དེ་ལྟར་ན་ཡང་འདི་ལ་ཐའེ་ཝན་གྱིས་རྒྱབ་སྐྱོར་བྱེད་རྒྱུ་ཡིན་ཡིན་པ་ལྟར། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཁ་གཅིག་གྲགས་ཀྱིས་མོས་མཐུན་བྱས་པའི་ཁྲིམས་འཆར་བཟོས་པ་དང་། རྒྱལ་ཁབ་འདིས་ཐའེ་ཝན་གྱི་ཐད་ལ་གྲོགས་པོའི་ལངས་ཕྱོགས་བཟུང་ཤུགས་ཇེ་ཆེར་གཏོང་བཞིན་པ་ལ་བཀའ་དྲིན་ཆེ་ཞེས་བརྗོད་ཡོད་པ་དང་། དེ་བཞིན་ཁོང་གིས། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་མུ་མཐུད་ནས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མཉམ་དུ་མཉམ་ལས་ཀྱི་འབྲེལ་བ་སྔར་ལས་ལྷག་པ་བྱེད་རྒྱུ་དང་། ཕྱོགས་གཉིས་ཀྱི་ཐུན་མོང་གི་རིན་ཐང་དང་གཉིས་ཕན་གྱི་བྱ་བ་གོང་འཕེལ་གཏོང་རྒྱུ་ལ་རྒྱུན་འཁྱོངས་བྱེད་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་གྱི་ལས་ཁུངས་ནས་ཀྱང་། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནི་རྒྱལ་སྤྱིའི་ཐོག་ལ་ཡུལ་དེ་ཡི་ཆེས་གལ་འགངས་ཆེ་བའི་མཐུན་ཚོགས་ཤིག་ཡིན་པ་དང་། ཕྱོགས་གཉིས་བར་གྱི་འབྲེལ་ལམ་གྱི་ནུས་པ་ཆེ་རུ་གཏོང་རྒྱུ་ལ་ཨ་རི་དང་མཉམ་དུ་གྲོས་མོལ་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། སྤྱི་ལོ་2016ལོར་ཐའེ་ཝན་འོས་བསྡུ་བྱུང་ནས་ཐའེ་ཝན་རང་བཙན་ལ་འདོད་ཕྱོགས་བཟུང་མཁན་གྱི་ཚོགས་པ་ལ་རྒྱལ་ཁ་ཐོབ་ནས་བཟུང་སྟེ། རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་གདོང་འཛིན་གྱི་ལངས་ཕྱོགས་མཁྲེགས་སུ་བཏང་ཡོད་པ་ཞིག་རེད། པེ་ཅིན་སྲིད་གཞུང་གིས་བློ་འཚབ་བྱ་ཡུལ་དེ་ནི་ཐའེ་ཝན་གྱི་གླིང་ཕྲན་དེ་རང་བཙན་གྱི་རྒྱལ་ཁབ་ལ་ངོས་འཛིན་ཡོང་རྒྱུ་ལ་འབད་བརྩོན་བྱེད་སྲིད་པ་དེ་ཡིན་པ་རེད། འོན་ཀྱང་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཁོང་གིས་ཐའེ་ཝན་གྱི་ད་ལྟའི་གནས་བབ་ལ་རྒྱུན་གནས་བྱེད་རྒྱུའི་འདུན་པ་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཨེ་ཤ་ཡའི་སྡེ་ཚན་གྱི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཅིག་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་རིས་མེད་བཙུན་མ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་ལམ་ནས་བརྟན་བཞུགས་བསྟར་འབུལ་ལེགས་པར་གྲུབ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་། བརྟན་བཞུགས་ཞེས་པ་དེ་ཆོ་ག་70ཙམ་མ་ཡིན་པར་རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱུང་ན་བླ་མ་སྐུ་ཚེ་ཡུན་དུ་གནས་རྒྱུར་ཕན་ཐོགས་ཡོད་པས། རིས་མེད་བཙུན་མ་ཚོས་དད་པ་དམ་ཚིག་གཡོ་བ་མེད་པའི་སྒོ་ནས་བརྟན་བཞུགས་གནང་བ་དེར་ཐུགས་རྗེ་ཆེ་ཞེས་གསུངས་འདུག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་བཙུན་མ་ཚོར་སློབ་གཉེར་རྒྱག་དགོས་པའི་སྐུལ་མ་གནང་བ་བཞིན། ད་ཆ་བཙུན་མའི་དགེ་བཤེས་མ་ཐོན་ཐུབ་པ་དེ་ནི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་དང་། དགེ་བཤེས་མ་ཐོན་རྒྱུ་ཟེར་བ་དེ་ལོ་གཅིག་བསྙེན་པ་བཏང་བ་དང་སྒོམ་བརྒྱབ་ནས་ཡོང་རྒྱུ་ཞིག་མ་ཡིན་པར། ལོ་20ལྷག་སློབ་གཉེར་བྱས་ཏེ་ཕྱོགས་གླང་དང་ཆོས་གྲགས་ཀྱིས་གསུངས་པའི་གཞུང་ལ་བརྡར་ཤ་བཅད་ནས་བསླབ་པ་མཐར་སོན་དགོས་ཀྱི་ཡོད། ཆོས་ལ་དད་པ་ཙམ་མ་ཡིན་པར་དད་པ་བྱེད་སའི་ཆོས་དཀོན་མཆོག་དེ་ངོས་བཟུང་བ་བྱ་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་འདིར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བཙུན་མ་ཚོས་ཐུན་མོང་གི་བརྟན་བཞུགས་གནང་བ་རེད། དེ་ཡང་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཅེས་གསུངས་པ་བཞིན་ཚང་མ་ཐུགས་མཐུན་ཁྲིམས་གཙང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་སྤྱི་པའི་ལས་དོན་དུ་བཀའ་སློབ་གནང་དོན་ལ། ཁྱེད་རང་ཚོ་ཧུར་ཐག་འབད་ཐག་བྱས་ཏེ་ང་རང་ལ་ཡང་སེམས་འགུལ་ཞིག་སྐྱེས་ཡོང་གི་འདུག་ད་ཆ་ལོ་83ལ་སླེབས་ཟིན་པ་དང་ད་དུང་ལོ་10་20ཅིག་ལ་འབད་བརྩོན་བྱེད་དགོས་དྲན་གྱི་འདུག་ཁྱེད་རང་ཚོ་དེ་ཙམ་ཁུར་མེད་པར་རྒྱལ་བ་རིན་པོ་ཆེ་མཁྱེན་ཞེས་བཤད་ནས་ངོས་ཀྱི་སྒང་ལ་ལག་པ་ཕྱིས། དེ་འདྲའི་ལག་པ་ཕྱིས་བཞག་པ་ཡིན་ན་ཆོ་མེད་པས། ཚང་མས་སྤྱི་པའི་དོན་ལ་ཁུར་མཉམ་འཁྱེར་བྱས་ནས་སངས་རྒྱས་བསྟན་པ་ཡིན་ན་འདྲ། ཚུར་ཕྱོགས་དེར་བོད་སྤྱི་པའི་ལས་དོན་ཐོག་ཡིན་ནའི་འདྲ། ཁྱེད་རང་ཚོ་འདིར་བཀོད་པ་བཞིན་བོད་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་ལྷག་བསམ་དང་སེམས་ཁུར་གཡོ་བ་མེད་པར་གནས་ཐུབ་པ་བྱ་རྒྱུ་དེ་བརྟན་བཞུགས་ངོ་མ་དེ་རེད་ཅེས་འགྲེལ་བརྗོད་གནང་བཞག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཤིན་ཅང་དུ་ལོ་རེ་བཞིན་དམ་དྲག་གི་ཤུགས་ཆེ་རུ་ཕྱིན་ནས། ད་ལྟ་ཤིན་ཅང་གི་མི་འབུམ་ལྔ་ལྷག་བཀག་ཉར་ཁང་དུ་ཁྲིད་མྱོང་བ་སོགས་ཀྱི་སྐོར་ལ་ཨ་མི་རི་ཀར་ཡོད་པའི་ཉམས་ཞིབ་པ་ཁག་ཅིག་གིས་གླེང་བརྗོད་སྤེལ་ཡོད་པ་གི་གནས་ཚུལ་ཐོན་ཡོད་པ་དེ། དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། ཤིན་ཅང་དུ་རྒྱ་ནག་གཞུང་གིས་དམ་དྲག་གི་ཤུགས་ཆེ་ནས་ཆེ་རུ་གཏོང་བཞིན་ཡོད་པའི་སྐོར་ལ། ཕྱི་རྒྱལ་དུ་ཡོད་པའི་རྒྱ་མི་ཉམས་ཞིབ་པ་དང་ཕྱི་རྒྱལ་གྱི་སློབ་ཆེན་གྱི་དགེ་རྒན་སོགས་ནས། ཤིན་ཅང་ཡུ་གུར་གྱི་ས་ཆ་ཁྱོན་ཡོངས་ད་ལྟ་བཙོན་ར་ཞིག་གི་གནས་སྟངས་ཀྱི་འོག་ཏུ་ལུས་ཡོད་པར་ངོས་འཛིན་བྱས་ཏེ་གླེང་བརྗོད་མང་པོ་སྤེལ་འདུག། ཤིན་ཅང་དུ་ཐ་ན་ཚོད་མ་གཏུབ་བྱེད་ཀྱི་གྲི་བེད་སྤྱོད་གཏོང་བར་ཡང་ཚོད་འཛིན་ཆེན་པོ་བྱེད་ཀྱི་ཡོད་པ་དང་། ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁྲིན་ཕོ་ཁོང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཐོན་དུ་འཚོགས་པའི་ཤིན་ཅང་གི་ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཤིག་གི་ཐོག་ཏུ། ད་ལྟ་རྒྱ་ནག་ཁྱོན་ཡོངས་སུ་ཚོད་མ་གཏུབ་བྱེད་ཀྱི་གྲི་ལ་ཚོད་འཛིན་བྱེད་རྒྱུ་དམ་དྲག་ཆེ་ནས་ཆེ་རུ་འགྲོ་བཞིན་འདུག་ཅིང་། སྲིད་ཇུས་འདི་ནི་ཤིན་ཅང་ནས་འགོ་བརྩམས་པ་ཞིག་རེད་ཅེས་དང་། ད་ལོ་རྒྱ་ནག་གི་ལུགས་རྙིང་ལོ་སར་གྱི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབུལ་ཕོངས་ཁྱིམ་ཚང་དག་ལ་སྐོར་རྒྱག་གི་འགྲོ་བཞིན་པའི་བརྙན་ཐུང་བཀྲམ་ཡོད་པའི་ནང་དུ་ཡང་ཁོ་ཚོའི་ཟས་རིགས་དང་ཅ་ལག་སོགས་མང་པོ་ཞིག་མཐོང་རྒྱུ་ཡོད་ན་ཡང་ཚོད་མ་གཏུབ་བྱེད་ཀྱི་གྲི་མཐོང་རྒྱུ་མི་འདུག་ཅེས་ཟུར་ཟ་ཡང་བྱས་འདུག། ལོ་ཁ་ཤས་ཀྱི་གོང་ནས་བཟུང་ཤིན་ཅང་དུ་ཚོད་མ་གཏུབ་བྱེད་ཀྱི་གྲི་ཉོ་ན་ཉེན་རྟོག་ལས་ཁུངས་སུ་ཐོ་རྒྱག་གི་འགྲོ་དགོས་པ་དང་། ད་ལྟ་གྲི་གི་སྟེང་དུ་དོ་བདག་ངོས་འཛིན་ཐུབ་པའི་རྟགས་ཡང་འཁོད་འདུག། ན་ནིང་རྒྱ་ནག་གི་ཚོགས་ཆེན་ཐེངས་19པ་མ་ཚོགས་སྔོན་ནས་སྲིད་ཇུས་དེ་རྒྱ་ནག་རྒྱལ་ཡོངས་སུ་ལག་བསྟར་བྱས་ནས། ན་ནིང་ཟླ་10པའི་ཡུན་དུ་རྒྱ་ནག་གི་ཚོང་ཁང་ཡོངས་སུ་གྲི་བཙོང་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པའི་སྐོར་ཡང་ཁྲིན་ཕོ་ཁོང་ལགས་ཀྱིས་བརྗོད་འདུག། གཞན་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་སྡེ་ཚན་གྱི་འགན་འཛིན་ཨེ་ལིམ་སེ་ཐོ་ཧྥེ་ཡིས་བཤད་ན། སྤྱི་ལོ་1949འི་རྗེས་སུ་རྒྱ་ནག་གཞུང་གིས་ཤིན་ཅང་ལ་མངགས་པའི་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གི་གྲས་ནས་ད་ལྟའི་དྲུང་ཆེ་གསར་བ་ཁྲིན་ཆོན་གོ་ཡི་སྲིད་ཇུས་ནི་གཞན་དང་མི་མཐུན་པ་ཞིག་རེད། དྲག་གནོན་བྱེད་བཞིན་པའི་ཤུགས་ཧ་ཅང་ཆེ་ཞེས་དང་། ད་ལྟ་ཤིན་ཅང་དུ་གང་ཡིན་སར་བརྙན་མིག་བཙུགས་ནས་ཐ་ན་མིའི་འགྲོ་སྟངས་ལ་བརྟེན་ནས་ཀྱང་མི་སུ་ཡིན་ངོས་འཛིན་བྱེད་ཐུབ་པའི་ཚད་དུ་སླེབས་ཡོད་པ་དང་། སྤྱི་པའི་འགྲོ་ས་གང་དུ་ཡང་གློག་གི་བཤེར་ཆས་བཙུགས་ཡོད་པ་དང་། སྨི་500ཡི་མཚམས་རེ་རེར་ཉེན་རྟོག་ལས་ཁུངས་ཆུང་ཆུང་རེ་བཙུགས་ཡོད་པ་དང་། ལས་ཁུངས་རེར་དྲག་ཆས་ཉེན་རྟོག་པ་བརྒྱད་ནས་30བར་དུ་ཡོད་པ། རྒྱ་ནག་གུང་ཁྲན་ཏང་གིས་ཡུ་གུར་གྱི་མི་རབས་གསར་བ་དག་གི་བསམ་བློ་བཅོས་བསྒྱུར་གཏོང་རྒྱུའི་ཆེད་དུ། བྱིས་གཉོར་ཁང་ནས་མཐོ་འབྲིང་བར་གྱི་བསླབ་དེབ་ཡུ་གུར་སྐད་ཡིག་གི་ནང་དུ་ཁྲིད་མི་ཆོག་པ་དང་། སྐྱེས་མ་ཐག་པའི་ཡུ་གུར་གྱི་བྱིས་པར་ཡུ་གུར་གྱི་མིང་བཏགས་མི་ཆོག་པ། ཡུ་གུར་གྱི་ཤེས་ཡོན་པ་དང་སྒྱུ་རྩལ་པ། ཁེ་ལས་པ་སོགས་མི་མང་པོ་འཛིན་བཟུང་དང་ཆབ་སྲིད་སློབ་སྦྱོང་གི་འཛིན་གྲྭ་ཞིག་ཏུ་འཇུག་བཞིན་པ། སློབ་སྦྱོང་འཛིན་གྲྭ་སོགས་ནི་ཉན་ན་མི་ལ་གནོད་པ་མེད་པ་ཞིག་ཏུ་མཐོང་མོད། ཡིན་ན་ཡང་དོན་ངོ་མའི་ཐོག་སློབ་སྦྱོང་འཛིན་གྲྭ་འདི་དག་ནི་གྱང་མཐོན་པོ་དང་ལྕགས་དྲས་བསྐོར་བ། བརྙན་མིག་དང་སྲུང་དམག་གི་དམ་དྲག་འོག་ཡོད་པའི་བཙོན་ཁང་ནག་པོ་ཞིག་རེད་ལ། ཤིན་ཅང་ཁ་ཤི་སྒར་གཅིག་པོ་ནས་ཀྱང་ད་སྔ་མི་འབུམ་གཅིག་དང་ཁྲི་གཉིས་ལྷག་སློབ་སྦྱོང་འཛིན་གྲྭར་མིང་བཏགས་ཡོད་པའི་བཀག་ཉར་ཁང་དུ་ཁྲིད་ཡོད་པ་དང་། བསྡོམས་རྩིས་བྱས་པ་ལྟར་ན། ད་སྔ་ཤིན་ཅང་ཁྱོན་ཡོངས་སུ་མི་འབོར་བྱེ་བ་གཅིག་དང་ས་ཡ་གཅིག་ཡོད་པའི་ནང་ནས་བརྒྱ་ཆའི་5བཀག་ཉར་བྱས་དང་བྱེད་བཞིན་པ་དེ་མི་གྲངས་ཁྲི་50ལ་སླེབས་ཡོད་པ་རེད་ཅེས་ཀྱང་བརྗོད་འདུག། གཞན་ཨ་རིའི་ཇོར་ཇི་ཝ་ཤིང་ཐོན་སློབ་ཆེན་གྱི་དགེ་རྒན་ཆེན་མོ་སེ་ནི་རོ་སྦར་ཁྲི་ཡིས་བརྗོད་ན། རྒྱ་ནག་གིས་ཨ་རིའི་དགུ་པའི་11གི་དོན་རྐྱེན་གྱི་རྗེས་ནས་བཟུང་ཡུ་གུར་གྱི་འཇིགས་སྐུལ་དྲག་སྤྱོད་པ་ཞེས་པའི་མིང་བཏོན་པ་དང་། དེའི་རྗེས་ཀྱི་ལོ་10ལྷག་གི་རིང་ལ་དྲག་སྤྱོད་པར་ཁ་གཡར་ནས་དམ་དྲག་ཤུགས་ཆེ་ནས་ཆེ་རུ་གཏོང་བཞིན་པ་དང་། དྲག་གནོན་ལ་དྲག་རྒོལ་དང་དྲག་རྒོལ་ལ་ཡང་བསྐྱར་དྲག་གནོན་བྱེད་ཀྱི་ཡོད་པའི་གནས་སྟངས་འདི་ཡང་སྐོར་བསྐྱར་སྐོར་བྱས་ནས་བསྡད་ཡོད་པ་རེད་ཅེས་ཀྱང་བརྗོད་འདུག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་གཟའ་འཁོར་རེ་རེ་གི་ནང་དུ་ལེ་ཚན་གཙོ་སྐྱོང་བ་པདྨ་བདེ་ཆེན་ལགས་ཀྱིས་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་དེ་ལ་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་ཟེར་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ད་བོད་ཟླ་དང་པོ་འདི་ལ་ཡ་ཆོ་འཕྲུལ་ཟླ་བ་ཞེས་ཞུ་བའི་གནད་དོན་དང་། དེ་བཞིན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ངོ་སྤྲོད་ཐོག་ལ་ཡ་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་བར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་གདན་ས་ཆེན་མོ་སེ་ར་བྱེས་ཀྱི་ནང་པའི་རིག་གཞུང་བསྟི་གནས་ཁང་གི་དབུ་བླ་དཔའ་རིས་རིན་པོ་ཆེ་ཞལ་པར་ཐོག་ནས་མགྲོན་འབོད་ཞུས་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རིན་པོ་ཆེ། ད་ཐོག་མ་དེ་ལ་ཡ་ད་ང་ཚོའི་གསན་མཁན་གཞོན་སྐྱེས་རྣམ་པ་ཚོ་དང་ཨ་ནི་གསན་མཁན་གཞན་པ་ཚང་མ་ལ་ཡ་ད་བོད་ཟླ་དང་པོ་དེ་ལ་ཨ་ནི་ཆོ་འཕྲུལ་ཟླ་བ་ཟེར་ནས་གསུང་སྲོལ་ཡོད་རེད། བྱས་ཙང་འདིའི་གི་ཨ་ནི་ཁྱད་ཆོས་དང་འདི་གསུང་དགོས་པའི་རྒྱུ་མཚན་སོགས་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ད་ལྟ་ཁ་སོར་ཨ་ལི་ངས་ངས་ལ་ད་ལྟ་གོ་སྐབས་འདི་བཟུང་ནས། ཨ་ནི་ད་ད་ལྟ་བོད་ས་ཁྱི་ལོ་གནམ་ལོ་གསར་ཚེས་ཚར་ནས་ད་ད་ལྟ་ང་ཚོ་ཆོ་འཕྲུལ་སྨོན་ལམ་གྱི་ཁ་ཐུག་འཁེལ་གྱི་ཡོད་རེད། ཨ་ནི་དེ་ཙམ་སོ་ཨ་ནི་ཁ་སོར་བོད་ཀྱི་ཁ་བ་རི་པའི་ཨ་ནི་མེ་ཏོག་གང་པོ་ལྷ་སྐལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཨ་ནི་གསོལ་འདེབས་ཞུ་ཡ་གཙོ་བོ་ཡིན། དེ་འདྲ་གཅིག་ལ་ཨ་ནི་ད་ལྟ་ལས་རིམ་གསན་གཟིགས་གནང་མཁན་གྱི་ད་ལྟ་ད་ཡོངས་ལ་ཨ་ནི་ད་ལྟ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་ཡིན། བཀའ་དྲིན་ཆེ། ད་དེ་ལ་ད་ལྟ་ཁ་སང་རེད་བ། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞུ་ཡ་དེ་ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ད་ཁ་སྟོན་པ་བཅོམ་ལྡན་འདས་རེད། ཨ་ནི་དེ་སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་ཁོ་རང་དང་པོ་བྱང་ཆུབ་མཆོག་ཐུགས་བསྐྱེད་བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་མཐར་རྡོ་རྗེ་གདན་ལ་ཨ་ནི་ད་ང་རང་ཚོ་ཆོས་སྐུ་སྤྲུལ་སྐུའི་རྣམ་པ་བསྟན་ནས་ཨ་ནི་མཛད་པ་12་ཐུགས་མཛད་ཡོད་རེད། ཨོ་དེ་གི་ད། ད་ག་རེ་ཟེར་དགོས་རེད་བ། དེ་འདྲ་མཛད་པ་12་གྲས་དེ་མ་རེད། དེ་ག་ནས་ཡང་ད་གྲོང་ཁྱེར་ཆེན་པོ་མཉན་ཡོད་ཟེར་ཡ་དེ་ལ་ཨ་ནི་ང་ཚོ་གི་ད་ལྟ་ཚེས་པ་1་ནས་15་བར་དུ་ད་ཆོ་འཕྲུལ་ཉི་མ་རེ་མི་འདྲ་མི་འདྲ་ཆོ་འཕྲུལ་དེ་འདྲ་བསྟན་གནང་། དེ་ལ་རེ་རེ་གཙུག་ལག་ཁང་ལ་ཡིན་ན་ཆོ་འཕྲུལ་ག་རེ་ག་རེ་བསྟན་གནང་ནི་ཚོ་གང་ག་གཙུག་ལག་ཁང་ལ་ལྡེབས་རིས་ནང་མཇལ་ཡ་ཡོད་རེད་ལ། ལོ་ལེགས། ཆོ་འཕྲུལ་ཞུ་དུས་ག་ལ་ཡ་ད་གཞོན་སྐྱེས་ཚོས་ཀྱི་ཆོ་འཕྲུལ་མཁྱེན་གྱི་མེད་པས་ན་རྫུ་འཕྲུལ་ཞུས་ན་འགྲིག་གི་རེད། ཆོ་འཕྲུལ་ཟེར་ན་འོ་རྫུ་འཕྲུལ་ཟེར། འོ་ལ་རྫུ་འཕྲུལ་གསུང་དགོས་རེད་ལ། རྫུ་འཕྲུལ་ད་རྫུ་འཕྲུལ་གྱི་མཛད་པ་རེད། ད་མཛད་པ་ད་དེ་ལས་ངས་འདུག་ཞུ་ཡག་ལས་ད་ལྟ་ཐུགས་སེམས་གཙོ་བོ་ད་སྟོན་པའི་མཛད་པ་མང་པོ་ཅིག་ཡོད་རེད། དེ་གས་ནི་དེའི་ནང་ལས་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་དེ་རེད་གསུང་དགོས་རེད་ལ། ལགས་ལགས། ད་ལྟ་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་དེ་རེད། མི་གི་རྫུ་འཕྲུལ་མཛད་པ་གཞན་དག་དེ་གས་དེ། ད་ང་རང་ཚོ་ད་དེ་འདྲའི་ཅིག་ལྡེབས་རིས་དང་དེ་འདྲའི་ནང་མཇལ། ད་ཕྱག་དཔེ་ནང་དེ་འདྲའི་ཅིག་མཛད་པ་རེད་ཟེར་ཡག་གི་མིང་ཙམ་ཞིག་མི་ཤེས་ཤིག་ལས་གཞན་དག་དངོས་སུ་ང་རང་ཚོ་གི་ད་གསོལ་བ་སྨོན་ལམ་འདྲ་བརྒྱབ་ན་མི་ཤེས། ག་རེ་ཟེར་གདུལ་བྱའི་རྒྱུད་ལ་ཚུར་ཉམས་ལེན་བྱེད་ཡག་དེ་འདྲའི་གལ་ཡོང་གི་མ། ད་གསུང་གི་མཛད་པ་དེ་ག་རེ་རེད་ཟེར་ན་གལ་ཆེ་ཤོས་ཆགས་ནས་ད་ལྟ་ང་ཚོ་གི་སངས་རྒྱས་ཀྱི་གསུང་དེ་ད་ད་ལྟ་གསོན་པོ་ཁོ་རང་གནས་བསྡད་ཡོད་རེད་ལ། འདི་རེད་པ། གསུང་ད་ལྟ་གསུང་གི་ད་ག་རེ་ཟེར་བ་རེད་ད། ང་རང་ཚོ་ཆོས་འཁོར་རིམ་པ་གསུམ་བསྐོར་ནས་ད་དེའི་གི་ད་ད་ལྟ་བརྗོད་བྱ་དེ་ཚོ་ད་ལྟ་ང་རང་ཚོ་གི་ཉམས་ལེན་བྱེད་ཡག་དང་སློབ་སྦྱོང་བྱེད་ཡག་དང་དེ་ཚོ་ཡོད་ཙང་ཨ་ནི་གཙོ་བོ་གལ་ཆེ་ཤོས་ཅིག་ངས་དེ་ཆགས་ཀྱི་རེད་བསམ་གྱི་འདུག་ད་རྗེས་དྲན་ཟེར་སྟོན་པ་རྗེས་དྲན་ཟེར་ཡག་དེ་ག་རེ་ཟེར་ན་སྟོན་པའི་གི་མཛད་པ་རྣམ་ཐར་དེ་ཚོ་དྲན་ནས་ཨ་ནི་ད་ང་རང་ཚོར་ཕན་ཐོགས་ཅིག་ཡོང་དགོས་ཀྱི་རེད་ལ། འདི་རེད། འོ་དེ་བྱེད་དུས་ང་ལ། ཨོ། ཡིན་དུས་ད་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བ་འདིའི་གི་ཨ་ནི་ཚེས་པ་15་དང་ད་ག་ནང་བཞིན་ད་གདན་ས་ཁག་ནང་ལ་ཡིན་ན་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཀྱི་ཡོད་རེད་པ། ཟླ་བ་འདིའི་ནང་ལ་ཡ། བྱས་ཙང་རིན་པོ་ཆེ་གིས་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་གནད་འགག་དང་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་སྟངས་སྐོར་ལ་ཡ་དེ་རིང་དུས་ཆེན་གྱི་ངོ་སྤྲོད་ཚུལ་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ལགས་ལགས་སོ། ད་ག་རེ་ཟེར་རོ། ད་སྟོན་པས་དེ་འདྲའི་གི་མཛད་པ་ད་ག་རེ་ཟེར་རོ། ཆེན་པོ་མཛད་བཞག་དེ་ལ་ཨ་ནི་ད་ད་ལྟ་ང་རང་ཚོ་ད་ལྟ་སེ་ར་གཙུག་ལག་ཁང་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཤར་རྒྱལ་བ་ཙོང་ཁ་པ་གིས་ཨ་ནི་ད་ད་ལྟ་ལོ་ད་600་600་སྔོན་ལ་རེད་གསུང་གི་འདུག་འདི་གི་སྤྱི་ལོ་དེ་ངས་ད་ལྟ་ཏག་ཏག་ཤོད་ཐུབ་མ་སོང་། སྤྱི་ལོ་1409་འདྲ་བོ་ཟེར་གྱི་འདུག་འོ། ད་དེ་འདྲ་ཅིག་ཡིན་གྱི་རེད་ལ། ལགས། 606་གི་སྔོན་ནས་རྗེ་ཙོང་ཁ་པ་གིས་ད་ད་ལྟ་འདི་ག་རེ་འགོ་དེ་འདྲ་བའི་ཆོ་འཕྲུལ་མཛད་པ་དེ་ལ་ཨ་ནི་ད་ལྟ་འདི་ག་རྗེས་དྲན་གནང་ནས་ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོ་ཐུགས་སུ་དབུ་འཛུགས་གནང་འདུག་བ་ལ། དེ་འོ་ད་དེ་ནས་བཞིན་ད་བར་དུ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ནས་ད་ཐུགས་སུ་ཟེར་ད་དར་རྒུད་ཏོག་ཙམ་བྱུང་ཡོད་རེད། དེ་ནས་ཡིན་ན་དེ་ད་ལྟ་ད་ལྟ་ཞག་གི་ད་དུས་སྟོན་དངོས་གནས་ད་ལྷ་སའི་གཙུག་ལག་ཁང་ལ་ད་གཏན་འཁེལ་ག་རེ་ཡོད་ཟེར་ན་ང་རང་ཚོ་ཇོ་བོ་རྣམ་པ་གཉིས་ཡོད་ར་ལ། ལགས། ཡ་ཡིན་ནོ། འོ་དེ་ལས་ད་ཇོ་བོ་ཡིད་བཞིན་ནོར་བུ་ལས་ད་ག་རེ་ཟེར་སྤྲུལ་སྐུའི་རྣམ་པ་ཅན་དུ་ད་ལོངས་སྐུའི་རྣམ་པ་ཅན་ཚུར་བསྒྱུར་གནང་ནས་ག་རེ་རེད་ཟེར་ན། ལོངས་སྐུ་དེ་ག་རེ་རེད་ཟེར་ན། དུས་བསྐལ་པ་ཇི་སྲིད་མ་སྟོངས་བར་དུ་ལ་ནི་མྱ་ངན་ལས་འདའ་གི་མེད་ཙང་དེ་འདྲའི་གི་རྟེན་འབྲེལ་གྱི་ཆེད་དུ་ལ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་དེ་ནི་ དེ་འདྲའི་དགོས་པ་ཁྱད་པར་ཅན་རེད་དེ་འདྲའི་གསུངས་སོང་འདུག་བ་ལ། ཨ་ནི་སྤྲུལ་སྐུ་དེ་ད་ལོངས་སྐུའི་ཆ་བྱད་ཆེ་བོ་བྱས་ནས་ཨ་ནི་དེ་ནས་ལྷ་སའི་སྨོན་ལམ་ཆེན་མོ་དེ་དབུ་འཛུགས་གནང་། ཕྱོགས་བཅུའི་རྒྱལ་བ་སྲས་ད་ཚོགས་བསགས་སྒྲིབ་སྦྱང་གནང་ནས་ཕྱོགས་བཅུའི་རྒྱལ་བ་སྲས་ཀྱིས་མཉེས་པར་བྱེད་ཡ་ད་དེ་འདྲའི་གི་ཐོག་ལ་ཨ་ནི་དང་པོ་དབུ་བཙུགས་ཡ་དེ་དེ་འདྲའི་བཙུགས་གནང་རེད་གསུང་གི་འདུག་བ་ལ། རིན་པོ་ཆེ་དེ་སྔ་བོད་ལ་ཡ་དུས་འགྱུར་མ་བྱུང་པའི་སྔོན་ལ་སྨོན་ལམ་ཆེན་མོ་དེ་ཚོའི་ནང་ལ་ཡ་མཉམ་ཞུགས་གནང་མྱོང་ཡོད་རེད་བ་ལ། ལའོ། ང་ཆུང་ཆུང་སྒང་ལ་སྨོན་ལམ་དུས་འགྱུར་མ་བྱུང་གོང་ལ་སྨོན་ལམ་ཚར་བཞི་བཅར་མྱོང་བ་ལ། ནོ་ནས། སྨོན་ལམ་ཚར་བཞི་བཅར་མྱོང་། ད་ལྷ་ལྡན་སྨོན་ལམ་ཆེན་མོ་དེ་ལ་ཚོགས་ཐེངས་དྲུག་ཡོད་རེད་ལ། ནོ་ནས། བཙུན་ཚོགས་དྲུག་ཚོགས་ད་དེ་ག་རེ་ཡོད་རེད། སྐམ་ཚོགས་གསུམ་དང་རློན་ཚོགས་གསུམ་ཞུ་ཡ་དེ་ཚོ་རེད་པས། ལ་དེ་ཏག་ཏག་དེ་རེད་ལ། ལོ་ལེགས་ལོ་ལེགས། ཨ་ནི་ཞོགས་ཀའི་ནམ་མ་ལངས་གོང་ནས་ཞོགས་ཇ་ད་ལྟ་དེ་ཞོགས་ཚོགས་ཚོགས་གནང་གི་རེད། ལོ་ལེགས། ཞོགས་ཚོགས་ཚོགས་ཞོགས་ཚོགས་དེ་གྲོལ་སོང་ན་ཨ་ནི་ཕ་གི་གཙུག་ལག་ཁང་གི་ལྷོ་སྒོ་དེ་ར་ལ་གསུང་ཆོས་གནང་ས་ཡོད་རེད་ལ། ལོ་ལེགས། གསུང་ཆོས་གནང་ས་འོ་དེ་ལ་ད་ལྟ་དེ་གསུང་ཆོས་ར་བ་ཟེར་འོ་ད་དེ་ལ་ནམ་ཞག་རྒྱུན་དུ་ཡིན་ན་དགའ་ལྡན་ཁྲི་རིན་པོ་ཆེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་34་ཟེར་བ་ད་སངས་རྒྱས་ཀྱི་ད་སྐུ་སྐྱེ་ག་འདྲས་ག་འདྲས་བཞེས་ཡོད་མེད་དེའི་གནས་སྐབས་ལ་ག་རེ་ག་རེ་གནང་ཡོད་མེད་ཚོ་གང་གི་སྐྱེས་རབས་ནང་ཡོང་དགོས་ད་དེའི་གི་ཨ་ནི་སྐྱེས་རབས་ཀྱི་གསུང་ཆོས་གནང་ཡ་བྱས། དེའི་སྐབས་ལ་ཨ་ནི་ད་ལྟ་ཚད་མ་རྣམ་འགྲེལ་གྱི་རྩོད་པ། ཚད་མ་རྣམ་འགྲེལ་ད་གཞུང་ཆེན་བཀའ་པོད་ལྔའི་ནང་ཚད་མ་རྣམ་འགྲེལ་ཞུ་ཡ་ཅིག་ཡོད་ར་ལ། འོ་རྣམ་འགྲེལ་གྱི་རྩོད་པ་དེ་ཞོགས་ཀའི་ད་དེར་གནང་གི་རེད། དེ་ནས་དེ་གྲུབ་ནས་ད་ཆུ་ཚོད་ཕལ་ཆེར་11་ཆགས་འགྲོ་གི་རེད། དེ་གྲུབ་དུས་ཨ་ནི་དེ་ནས་ཉིན་གུང་ཞལ་ལག་ཚོ་ད་ལྟ་ཡང་ཚ་ཏིང་ཟེར་དགོས་ན་ད་ལྟ་གུང་ཚིགས་དེ་ཚོགས་འགྲོ་གི་རེད་ལ། དེ་ར་ལ་གསོལ་ཇ་དང་དེ་ནས་བཞེས་ཐུག་དང་ཚོ་བཏང་ནས་དེ་མ་གྲོལ་དུས་ད་ཕལ་ཆེར་ཆུ་ཚོད་ད་ཕལ་ཆེར་དང་པོ་ཕྱེད་ཀ་ཙམ་གཉིས་པ་ཆགས་འགྲོ་གི། ད་དེ་འདི་ཡང་མི་མང་གྲོལ་ནས་དེ་གྲོལ་ནས་སྐུ་བསང་གནང་ནས་ཨ་ནི་ཡང་རྩོད་པ་ཚུགས་འགྲོ་གི་རེད་ལ། རྩོད་པ་དེ་ག་རེ་རེད་ཟེར་ན་དབུ་མ་དང་ཕར་ཕྱིན་རེད་ལ། དེ་དེའི་གནས་སྐབས་ལ། ལོ་ལེགས། ཨ་ནི་དམ་བཅའ་བཞག་མཁན་དེ་སུ་རེད་ཟེར་ན་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་པ་དེ་གྱིས་ཕེབས་བསྡད་ཡོད་རེད་ལ། ལོ་གཅིག་གི་དགེ་བཤེས་ལྷ་རམས་པ་ཡོད་ར་ལ། ལོ་རེ་ལོ་རེ་ལོ་རེ་ལྷ་རམས་པ་ཐོན་མཁན་དེ་གས་དེ་དུས་རྩོད་པ་སྐྱོན་གནང་དགོས་ར། དེ་གས་དེ་འོ་དེ་གས་དེ་ཁོ་རང་ཞིག་ཉི་མ་རེ་དགེ་བཤེས་གཉིས་གཉིས་གཉིས་སུ་འདུག་སེ་གནང་ནས། རྟགས་གསལ་གཏོང་མཁན་ད་ཞོགས་ཀས་ལ་ལོ་རྣམ་འགྲེལ་གཏོང་མཁན་དེ་དགུང་ལོ་ཆུང་བ་དེ་གས་དེ་རེད་ལ། ལོ་ལེགས། ཨ་ནི་ད་ཉིན་གུང་ལ་འཛིན་གྲྭ་བར་ཤར་དེ་ཚོ་གིས་ཨ་ནི་དབུ་མ་དང་ཕར་ཕྱིན་གྱི་རྩོད་པ་གནང་གི་རེད། ཨ་ནི་ད་དེ་ནས་དེ་གྲུབ་ཆ་ཆུ་ཚོད་2་པ་ཡིན་ཡོང་ནས་ཨ་ནི་ད་ལྟ་དེ་གསུམ་པ་ཆགས་འགྲོ་མེད་འགྲོ། ད་དེ་འདྲའི་ཅིག་གསུམ་པ་ཆགས་དགའ་བོ་ཅིག་མ་དེ་ལས་སྔན་ཚོ་གཉིས་ཕྱེད་ཀ་ཟིན་ཟིན་ཡོང་ནས་ཨ་ནི་སྨོན་ལམ་ཞུ་ཡག་གཙོ་བོ་དེ་དེ་ནས་འགོ་ཚུགས་དགོས་རེད་ལ། སྨོན་ལམ་ཟེར་ཡག་དེ་འོ་ར་དེ་ད་ལྟ་དེ་དེའི་སྐབས་ལ་འོ་ད་ཡང་གཙུག་ལག་ཁང་ཇོ་བོ་ལ་ཡང་ཞལ་གཟིགས་ནས་ད་སྟོང་མཆོད་ལ་སོགས་པ་དེ་འདྲའི་མཆོད་པ་བཤམས་ནས་ད་དགའ་ལྡན་ཁྲི་རིན་པོ་ཆེ་ཡང་དབུ་ལ་དཀྱིལ་ལ་བཞུགས། ད་15ཉིན་ཀ་རྒྱལ་བ་ཡིད་བཞིན་ནོར་བུ་ཞབས་སྐྱོར་གནང་གི་རེད་ལ། ཚེས་པ་15བོད་ཟླ་དང་པོ་ཚེས་པ་15ཉིན་ཀ་ལ་ཞོགས་ཀའི་གསུང་ཆོས་སྐྱེས་རབས་གནང་མཁན་དེ་རྒྱལ་བ་ཡིད་བཞིན་ནོར་བུ་རེད། ཨ་ནི་ད་ལྟ་སྨོན་ལམ་ལ་ཆིབས་བསྒྱུར་གནང་ནས་ད་དེ་མདོ་གནང་ཡག་དེ་ད་ལྟ་བསྔོ་བ་གནང་ཡག་དེ་ཨ་ནི་དེ་ཞོགས་ཀའི་གསོ་སྦྱོང་གི་མདོ་གནང་ཡག་དེ་ད་ཚོ་གང་ག་དེ་གཉིས་ཀ་གང་ག་ལ་ཆིབས་བསྒྱུར་གནང་གི་རེད་ཡིད་བཞིན་ནོར་བུ། ཨ་ནི་འོ་དེ་སྨོན་ལམ་ད་གཙོ་བོ་ད་སྨོན་ལམ་ཞུ་ཡག་དེ་ད་ཚོགས་བསགས་སྒྲིབ་སྦྱང་མ་སོང་དེ་སྟོན་པའི་གི་མཛད་པ་དང་། ཨ་ནི་དེ་ག་ནང་བཞིན་རྗེ་རིན་པོ་ཆེ་གི་གསང་བའི་རྣམ་ཐར་ནི་རྗེ་རིན་པོ་ཆེ་གི་ཡང་མཛད་པ་ག་འདྲ་ག་འདྲ་གནང་དེ་ད་ད་དེ་ཚོ་སངས་རྒྱས་ཀྱི་ད་བསྟན་འབར་མ་དེ་ད་བདེ་སྨོན་དེ་ད་བདེ་བ་ཅན་གྱི་སྨོན་ལམ་དེ་ད་ཚོ་གང་ག་ལྷུག་ལྷུག་ཞེ་པོ་གནང་ནས་ཆུ་ཚོད་ཕལ་ཆེར་5་པ་ཙམ་བར་དུ་འགོར་གི་རེད་ལ། ལྔ་ཕྱེད་ཀ་ཙམ་བར་དུ། དེ་ནས་དེ་གྲུབ་སོང་ན་ཡང་དགོང་ཇ་ཟེར་ནས་ཡང་གསོལ་ཇ་ཅིག་བཏང་ཡང་བཙུན་ཚོགས་གཅིག་ཚོགས་དགོས་རེད་ལ། དེ་གྲུབ་སོང་ན་ཨ་ནི་ད་ཐམས་ཅད་འདུལ་བ་འདུལ་ཚོགས་ཡོད་ར་གཞུང་ཆེན་བཀའ་པོད་ལྔའི་ནང་ནས། ལགས་རེད། འོ་འདུལ་ཚོགས་དེ་དགེ་བཤེས་ལྷ་རམས་པ་དང་ཐ་ན་སྔགས་ཀྱི་ད་དེ་འདྲའི་རྒྱུད་པ་ལ་ཕེབས་བསྡད་མཁན་དགེ་བཤེས་དེ་ཚོ་གིས་ད་དེ་གནང་ནས་ད་ཆུ་ཚོད་ད་ཕལ་ཆེར་8་པ་ཙམ་དེ་རྦད་དེ་འགོར་དགོས་ཀྱི་རེད། དགུ་བརྒྱད་ཕྱེད་ཀ་ཟེར་ནས་དེ་འདྲའི་བར་དུ་ལ་ཨ་ནི་ལྷ་རམས་པའི་ད་ད་ལྟ་སྔགས་ཀྱི་ཚོ་མ་གཏོགས་འདུལ་ཚོགས་ཀྱི་རྩོད་པ་གནང་ད་འོ་གཞུང་ཆེན་བཀའ་པོད་ལྔ་ཉི་མ་རེ་རེ་འདུག་ཏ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 ག་ཞིག་ལྷ་རམས་དགེ་བཤེས་དེ་ཚོ་ད་དམ་བཅའ་བཞག་དེ་ལ་ད་ག་རེ་ཞུ་རོགས་ད་དེ་ར་ལ་རྒྱུགས་སྤྲོད་དང་གཞན་ཕན་བཟོ་འདྲ་དེ་ཚོ་ཡོད་རེད། ད་དེ་མཚན་བཞག་པ་དེ་ཡོད་མ་རེད། ད་ད་མཁན་པོ་དེ་ཚོ་ཕེབས་ད་དེ་ཚོ་གི་དེ་བཞིན་སང་ཡིག་ད་ལ་ནོར་བུ་གླིང་ཁ་མ་རྒྱུགས་སྤྲོད་ཅིག་གནང་བར་དེ་ག་དེ་བསྡོམས་ནས་ཨ་ནི་དེ་བཞིན་ལྷ་རམས་པའི་ཨང་གྲངས་ཟེར་ཡག་དེ་ལྷ་རམས་པ་ཨང་དང་པོ་གཉིས་པ་གསུམ་པ་ཟེར་ཡག་དེ་རྗེས་མ་སྨོན་ལམ་གྲོལ་རིང་ག་ཐུགས་གནང་དགོས་རེད་ལ། ལགས་ལགས། ཡིན་དུས་སྨོན་ལམ་ཆེན་མོ་དེ་ཉིན་གྲངས་འདིའི་སྐབས་དེ་བ་ད་ཉིན་གྲངས་14་ཚོགས་སྲོལ་ཡོད་རེད་བ་ལ། སྨོན་ལམ་ཞག་མ་21་རེད་ཡ་ཅག་ཉི་མ་21་ལོ་ལགས། ལའོ་སྨོན་ལམ་ཆེན་མོ་ཞག་21་བྱས། ཨ་ནི་ད་ལྟ་དེ་ཚར་ཞུ་གི་15འི་དགོང་དག་ལ་15་མཆོད་པ་བྱས། ལགས་ལགས། 15་མཆོད་པ་བྱས། 15་མཆོད་པ་ད་དཔེ་བར་སྐོར་ལྷ་སའི་བར་སྐོར་བདག་འདི་ཁང་ལ་མཆོད་པ་ཚོགས་སོ་ཡ་ཚོགས་སོ་གསུམ་ཙམ་ཡོད་རེད་ལ། ལགས་ལགས། མཆོད་པ་ཆེ་ཆུང་ལ། དེ་འདྲའི་གི་ཆེན་པོ་ཨ་ནི་བླ་མ་རྒྱུད་གྲྭ་སྟོད་སྨད་དེ་ཚོ་གི་ཤོག་པ་གསང་རྟགས་བསྟན་ཟེར་ན་ཤོག་པའི་ནང་ལ་ཤོག་པའི་ལྷ་མོ་དེ་གཅིག་དེ་མི་ཚེ་རིང་ཟེར་བ་དང་དེ་ཚོ་གུ་ཅོག་དང་སྦུབས་དཀྲོག་དེ་འདྲ་འདྲ་མི་འདྲ་ཅིག་རེད། ཤོག་པའི་ནང་གི་གསང་རྟགས་བསྟན་ཟེར་ན། ལགས་ལགས། མཆོད་པ་དེ་ཚེས་པ་15འི་སྔོན་ནས་བཞེངས་ཚར་གི་རེད་བ། མཆོད་པ་ཡོངས་རྫོགས་15འི་སྔོན་ལ་བཞེངས་ཚར་ཡོད་རེད། ད་དགོང་དག་15མཆོད་པ་དགོང་དག་ མི་མང་མཇལ་ཡག་དེ་ཆེད་དུ་བ་ལ། བཀྲམ་གི་རེད། དགོང་དག་བཀྲམ་གནང་གི་རེད་ལ། ལགས་ལགས། དེ་ནས་ཡ་ཀ་ཆེན་པོ་བཙུགས། ཐོག་སོ་གསུམ་ཟེར་བ་དེ་ཡ་ཁང་པའི་སྒང་ལ་མཐོང་དེ་ཁང་པ་ཐོག་སོ་གསུམ་སྒང་ལ་མཐོང་གི་རེད། གདུགས་དེ་ཚོ་ཡོད་རེད་ལ། ལགས་རེད། འོག་ལ་མཆོད་པའི་ལྷ་མོ་བྱས་ཨ་ནི་དེའི་སྐུ་མདུན་ལ་མཆོད་པ་སོ་སོ་གདན་ས་སོ་སོ་ཡིན་ན་གཞུང་སྐུ་དྲག་ཡིན་ན་ད་མཆོད་པའི་བདག་པོ་ཡོད་རེད་ལ། ལགས་ལགས། དེ་གས་དེ་སོ་སོ་སོ་གི་དེ་ལ་སྦྱིན་བདག་དེ་ཚོ་གནང་ནས་སོ་སོ་སོ་སྦྱིན་བདག་བདག་པོ་དེ་བཞུགས་དགོས། དེ་ནས་དེ་ཆོས་གཟིགས་ལ་རྒྱལ་བ་ཡིད་བཞིན་ནོར་བུ་ཐེངས་གཅིག་ཆིབས་བསྒྱུར་གནང་མྱོང་གསུངས། ངས་དེ་མཇལ་མ་མྱོང་། ད་ཡིན་ན་བཀའ་ཤག་ཚོ་ཕེབས་ཀྱི་རེད་ལ། ལགས་རེད་བ། ཆོས་གཟིགས་ཕེབས་ཀྱི་རེད། དེ་དུས་སོ་སོ་སྦྱིན་བདག་དེ་ཚོ་ཡར་འགྲོ་འདུག་ཅིག་ཆོས་གཟིགས་དེ་དུས་ཚོ་ཕེབས་རིང་ལ་ད་ལྟ་ནི་ཐག་རྒྱ་ཡིན་གཅིག་གཅིག་གཅིག་ཟེར་གྱི་རེད། འོ་གཅིག་བྱས་ནས་གང་བྱུང་མ་བྱུང་འགྲོ་ས་ཡོད་མ་རེད། དེ་གས་ཆ་ཚང་གྲུབ་སོང་ན་ཨ་ནི་མི་མང་ཚང་མ་བཏང་གི་རེད། ཨ་ནི་དེའི་དགོང་དག་ལ་མི་མང་གི་སྒོར་གཞས་བཏང་སང་ཉིན་ནམ་ལངས་ལ་ཧ་ལམ་བསྡད་ཀྱི་རེད་ལ། ལགས་མཆོད་པའི་སྐུ་མདུན་ལ། དགའ་སྟོན་ཞུ་ 15མཆོད་པ་ལ། 15མཆོད་པ་དཔེ་སྒོར་གཞས་ཡོད་རེད་ལ། ལགས་ལགས། མཚན་གང་འཁྲབ་བཤད་བསྡད་ཀྱི་རེད་བ། མཚན་གང་བསྡད་ཀྱི་རེད། མཚན་གང་བཞུགས་ཀྱི་རེད། ང་ཚོ་ད་དེ་དུས་སྤུ་གུའི་དུས་མཆོད་པའི་དེ་ང་ཚོ་གཞུང་ནང་ནས་མཇལ་ཏེ་མཆོད་པ་མཇལ་གྱི་རེད། ལགས་ལགས། 15མཆོད་པ་ལ་དགེ་འདུན་པ་དེ་ཚོ་ཡང་མཆོད་པ་མཇལ་ག་ལ་ཕེབས་ཆོག་གི་ཡོད་མ་རེད་ལ། ལགས་ལགས། དེ་དགོང་ཞག་6ནས་སྐུ་ཞབས་ཚོ་ཕར་ཚུར་ཕེབས་ཆོག་གི་ཡོད་མ་རེད། ག་དུས་མཇལ་གྱི་ཡོད་རེད་ལ། གྲོང་ཁྱེར་ནང་ལ་ལ། ཨ་ནི་མཆོད་པ་ག་དུས་མཇལ་གྱི་རེད་དགེ་འདུན་པ་ཚོས། དགེ་འདུན་པ་ཚོས་མཆོད་པ་ད་ལྟ་དེ་ཉི་མའི་གུང་ད་དེ་འདྲ་དེ་དགོང་ཞག་ཚོ་ཚོགས་འགྲོ་དུས་གཤམ་ རེད། དེ་དུས་མཇལ་གྱི་ཡོད་རེད་བ། གཤམ་དུ་གཤམ་དེ་མ་གཞི་གཅིག་ལ་དོན་དུ་མི་མང་དེ་ཚིག་ད་ན་ཡང་དེ་འདྲ་དེ་འདྲ་ལྟད་མོ་མང་པོ་ཡོད་རེད། སྟོང་རྒྱབ་ཤམ་པན་ཟེར་ཡག་ཅིག་བྱས། དེ་ནས་ཡང་ག་རེ་ཟེར་འཁྲབ་གཞི་རྩིབ་རྒྱག་ཟེར་ཡག་ཅིག་ཡོད་རེད། ད་སྨོན་ལམ་གཏོར་རྒྱག་གི་མགྱོགས་ལས་འོ་དེ་ཚོ་གང་ག་ལས་ལྟད་མོ་ད་དགེ་འདུན་པ་ཕེབས་ཆོག་ཡོད་མ་རེད། ལགས་ལགས། ཨ་ནི་བྱམས་པ་གདན་འདྲེན་ཞུས་ཏེ་འདི་ག་དུས་ཞུ་དགོས་རེད། ད་བྱམས་པ་གདན་འདྲེན་དེ་ད་ཞུ་གི་ཞུ་གི་ད་གྲོལ་བའི་ཞོགས་ཀས་དེ་ནས་དེའི་ཞོགས་ཀས་ད་བྱམས་པ་གདན་འདྲེན་ཞུས་ན་དེ་ནས་སྨོན་ལམ་གྲོལ་འགྲོ་ཡ་རེད་ལ། དེ་ཚེས་16རེད་པས། དེ་ཚེས་16མ་རེད་ལ། ཚེས་ད་ལྟ་ཚེས་20། ད་སྨོན་ལམ་ཚེས་ཡང་ན་ཚེས་པ་3ཟེར་ཚོགས་པ་རེད། ཡང་ན་ད་ལྟ་དེ་ཚེས་པ་6ཟེར་ ཚེས་གྲངས་ཆད་ལྷག་ཡོད་ར་ལ། ལགས་རེད་ལགས་རེད། ཚེས་གྲངས་ཆད་ལྷག་ཅིག་ཡིན་མིན་ཕལ་ཆེར་25ལ་ཡིན་གྱི་རེད་བསམ་གྱི་འདུག་ངས་བསམ་ན་བྱམས་པ་གདན་འདྲེན་དེ། ལགས་ལགས་ལགས། 25 སྨོན་ལམ་20ཞག་མ་21ཏག་ཏག་ཡོད་རེད་ལ། ཨོ་ལགས་ལགས། དེའི་རྗེས་ལ་གཞི་ནས་ཨ་ནི་15མཆོད་པ་ད་ཅི་ད་བྱས། 15མཆོད་པ་15རང་ལ་རེད། ཚེས་པ་15རང་ལ་རེད་ལ། ཨ་ནི་དེ་21དེ་ནང་ཚུད་ཀྱི་ཡོད་རེད། ལགས་རེད་ལ། ཚེས་པ་ད་བོད་ཟླ་དང་པོ་ལོ་གསར་ཚེས་པ་3ནས་ཨ་ནི་3ནས་ད་25བར་དུ་བྱས་ན་21 ཚེས་22ད་ག་རེ་ད་དེ་འདྲ་ཅིག་ཡོད་ར་ལ། ལགས་རེད་ལགས་རེད། གསུམ་ལ་མ་ཚོགས་ན་བཞིར་ཚོགས། ད་དེ་འདྲ་ཞིག་བཞིར་གནང་ཡིན་ན་བཞིར་གནང་ན་25ཏག་ཏག་ཁེལ་གྱི་རེད། ད་21ཁེལ་གྱི་རེད་ལ། གནང་རོགས། བཞི་ལ། རེད་རེད། ཚེས་པ་4ནས་དབུ་ཚོགས་ན་25ལ་ཨ་ནི་ཞག་མ་21བཞག་གི་རེད། ལགས་རེད་ལགས་རེད། འོ་ལགས་འོ་ད་དེ། རེད་རེད། ད་ཚེས་ཆད་ལྷག་ཡོད་མེད་མ་གཏོགས་རེད་བ་ལ། ཆད་ལྷག་གི་དེ་ཏོག་ཙམ་ཡར་རྒྱུག་གི་རེད་ལ། ལགས་ལགས་ལགས། ཆད་ལྷག་མེད་ན་འོ་ད་དེ་ནས་བྱམས་པ་གདན་འདྲེན་གནང་སོང་ན་ད་ཕལ་ཆེར་ད་སྨོན་ལམ་གྱི་གཞུག་མ་གཞུག་མ་དེ་རེད་ལ། ལགས་ལགས། དེའི་སྐབས་ལ་ད་མི་རྒྱུག་རྒྱུག་ཡག་དང་དེ་ནས་ག་རེ་ཞུ་དགོས་རེད། ཨབ་དང་རྩེ་ཡག་དང་དེ་འདྲས་ད་བྱམས་པ་གདན་འདྲེན་ཞུ་ཡག་དེ། སྤྱིར་བཏང་ད་རྒྱལ་བ་བྱམས་པའི་བསྟན་པ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་མཇུག་རྫོགས་ནས་རྒྱལ་བ་བྱམས་པའི་བསྟན་པ་ཤར་ཡག་པ་མགྱོགས་པོ་དེ་ཕྱིན་དེའི་བར་ཚེ་ལོ་བཅུ་པ་ཟེར་ཡག་འགྲོ་དེ་འདྲས་ཅིག་ཡང་དེ་འདྲས་མི་ཡོང་བའི་ཆེད་དུ་བསྟན་པ་མགྱོགས་མི་ཡོང་བའི་དེ་འདྲས་ཀྱི་ཅིག་ཡང་རྟེན་འབྲེལ་དེ་འདྲས་ཡོད་ཁྱད་པར་ཅན་ཡོད་རེད་གསུང་གི་འདུག་བ་ལ། བྱམས་པ་གདན་འདྲེན་ཞུ་མི་རྒྱུག་རྒྱུག་དེ་ཚོ་མི་རྒྱུག་དེ་རྒྱུག་དེ་འདྲས་ཀྱི་ཡང་མི་ཡོད་རེད་ལ། ལགས་འོང་ལ། ལགས་འོང་རིན་པོ་ཆེ། དཔེ་ཡག་པོ་འདུག་ད་བོད་ནང་ལ་ཡ་ཨ་ནི་15མཆོད་པ་ད་ག་ནང་བཞིན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སྟངས་སྐོར་ལ་ཡ་གསལ་པོ་ཅིག་བྱུང་སོང་། ཨ་ནི་ད་རིན་པོ་ཆེ་གདན་ས་ཁག་ལ་ཡ་ལོ་དེ་གས་བཞུགས་གནང་བ་རེད། ཡིན་དུས་ད་བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཨ་ནི་བོད་ནང་ནང་བཞིན་གྱི་ཅིག་ཉི་མ་མང་པོ་དེ་འདྲས་ཀྱི་ཨ་ནི་སྨོན་ལམ་ཚོགས་ཡ་ཡོད་ཀྱི་མ་རེད་དེ། ཡིན་ནའི་ད་ཅིག་གི་གནད་འགག་ཆེ་བའི་དེ་གས་དེ་ཚང་མ་ཅིག་གནང་བཞུགས་ཡོད་རེད་བ་ལ། དེ་ཚོའི་སྐོར་ལ་ཡ་བེ་ཙི་གསུང་རོགས་གནང་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ལགས་རེད་ལ། ད་གནད་འགག་ཆེ་དེ་གི་དེ་ད་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་བརྟེན་ནས་དཔེ་སྤུས་དག་པོ། ད་ང་ཚོ་གི་ད་ལྟ་ནི་བཞུགས་སྒར་ལ་ཡིན་ན་ད་ལོ་གཅིག་གཉིས་ཅིག་མི་བཞུགས་དེ་ནས་ཚོགས་ཐུབ་པ་རེད་བཀའ་གནང་གི་འདུག་བ་ལ། ནམ་རྒྱུན་ལགས་འོང་། ད་59ལོ་གཅིག་གཉིས་ཅིག་ཚུགས་མ་གྲུབ་པ་ཡིན་ས་རེད། དེ་ནས་བཞིན་ད་ལྟ་བར་དུ་ཕྱག་བཞེས་གནང་ནས་འོ་ད་གསུང་ཚོགས་ཚོགས་ཡག་དང་དེ་འདྲའི་རྟགས་གསལ་དེ་རེད། དེ་ཚོ་གང་ག་དེང་སང་ད་ལྟ་དེ་ག་རེ་འགོ་ད་འདུ་ཚོགས་དེ་ཞེ་དྲག་ཡག་ལ་བཞུགས་སྒར་དེ་བ་ལས་ད་མཚན་ཉིད་ད་དེ་ཚོ་ང་ཚོ་དེ་ཡ་འདུ་ཚོགས་དེ་ཚོགས་པ་ཞེ་དྲག་མི་ཤེས། དེ་མི་ཤེས་འདུག་དེ་ཡོད་དེ་འདུག་བ་དེ་དེ་ནི་དེ་མི་རྒན་ལ་དཔེ་མི་སྲིད་ལ་གི་ད་ད་ལྟ་ཚོགས་པ་གནང་ཡག་འདུག་ད་དེ་ནས་མི་རྒན་ལ་ང་རང་ཚོ་གདན་ས་སོ་སོ་ལ་ཡང་བུ་ནང་བཞིན་གྱི་ཚོགས་པ་ཞོགས་ཀྱི་རྣམ་འདྲེན་དེ་ནས་ཕར་ཕྱིན་དབུ་མ་དེ་ནས་འདུ་ཚོགས་འདུ་ཚོགས་ཤིག་འདུ་ཚོགས་རྒྱུན་རིང་པོ་བྱས་ནས་མ་གདན་ས་ལས་ད་ལྟ་ཚོགས་པ་དེ་ག་རང་བྱས། ད་ཞག་ཡུལ་སྐོར་ད་ཉི་མ་ བདུན་ཕྲག་གཅིག་ཚུགས་གནང་འདུག་བ། མེ་མ་ལེན་ན་བདུན་ཕྲག་གཅིག་ལྷག་ལྷག་ཚུགས་གོ་15་བར་དུ་ཚོགས་གནང་གི་འདུག་བ། དེ་འདྲས་ཅིག་བྱས་བཞུགས་སྒར་ལ་ཉི་མ་ལྔ་ཚོགས་གནང་གི་རེད། དབུས་དང་པོ་ཡིད་བཞིན་ནོར་བུ་ཆིབས་བསྒྱུར་གནང་། དེ་གསུང་ཆོས་དང་དེ་ག་ནང་བཞིན་གྱི་སྐྱེས་རབས་གསུང་ཡག་རེད། དེ་ག་ནང་བཞིན་གྱི་སྨོན་ལམ་ལ་དེ་ད་ལྟ་ཆིབས་བསྒྱུར་གནང་ཐུགས་སྨོན་གནང་ཡག་རེད། ད་དེ་ཚོ་ག་རེ་ཡིན་ན་དེ་ཡོད། ད་དོན་དག་ཆ་ཚང་ཡོད་རེད། ད་ཅིག་དགེ་ཕྲུག་འདྲ་བོ་དེ་གྱད་དེ་མེད་རེད། མི་ཤེས་ཅིག་ད་དེ་ག་རེ་ཟེར་རུ་ང་ཚོ་དེ་ད་གཞན་དག་དེ་ཚོ་ཅིག་ད་དགེ་ཕྲུག་ཟེར་བ་རེད། དེ་འདྲས་ད་དར་མ་ཟེར་ཡག་འདྲ་བོ་དེ་ཅིག་ངས་མེད་དེ་འདྲས་ཅིག་ཡོད་རེད་ལ། ལེ་རེད་བ། འོ་ད་ད་ལྟ་གྲྭ་བཞི་རྩིབ་རྒྱག་ཟེར་ཡ་ནོ་ད་དེ་ཚོ་དར་དམག་དེ་དེ་འདྲས་ཀྱི་ཅིག་སྨོན་ལམ་འདྲ་ངོམ་ཡིན་ཟེར། ཨེ་ནི་གསུང་ཆོས་ཟེར་བ་རྒྱུ་ངོམ་རེད་ཟེར་དེ་འདྲས་ཅིག་ད་དེ་ཚོ་དེ་དེ་ག་འཇིག་རྟེན་པའི་ཁ་དཔེ་རེད་ལ། ཆོས་ནང་ལ་གསུང་བཞིན་ཨ་མཆོག་མ་རེད་ལ། ལོ་ནས་ལོ་ང་རང་ཚོ་དེ་ག་ཁ་དཔེ་དེ་འདྲས་ཡང་འདྲ་པོ་འདྲ་པོ་བཤད་བཞག་ར་ལ། ལ་རེད་ལ་རེད། ལ་རེད། ཡ་སོར་ཟེར་ཡ་དེ་ཚོ་ཞིག་ནི་དར་དམག་ཚོ་ཞིག་ནི་སྨོན་ལམ་ལ་ད་ཞི་བོ་རྩིག་པོ་ཡོད་རེད། སྨོན་ལམ་ཞུ་དགོས་གཏོར་རྒྱག་གང་ལ། ལོ་ནས། འོ་ད་དེ་ཚོ་ད་ཁོ་ཞོར་འདྲ་བ་ཞིག་རེད། ད་དེ་ནི་དེང་སང་དེ་འདྲའི་ཚུལ་ལ་དོན་དག་རྡོག་རྡོག་དེ་འདྲའི་ཚུལ་ལ་ད་ཡག་པོ་ཞེ་དྲག་དེ་གནང་ནས་དེང་སང་རིས་སུ་མ་ད་དེའི་ཚེ་མི་འདུག་དེང་སང་རིས་སུ་མ་ཆད་པའི་ད་ང་རང་ཚོ་ཆོས་བརྒྱུད་ཆེན་པོ་རྣམ་པ་གང་གི་ད་སྨོན་ལམ་ཚུགས་གནང་ནས་བསྟན་པ་འགྲོ་བ་ད་གཙོ་བོ་གཙོ་བོ་དེ་སྟོན་པའི་གི་མཛད་པ་རྗེས་དྲན་གནང་ཡ་ད་དེ་ག་ནང་གི་འགྲོ་བ་སེམས་ཅན་ད་བསྟན་པ་རྒྱས་པ་འགྲོ་བ་དེ་ཐུན་མོང་མཚམས་སྦྱོར་བྱས་ནས་ད་ང་རང་ཚོ་སྨོན་ལམ། རྡོ་རྗེ་གདན་རེད། ད་ལུམ་བི་ནི་རེད། ད་ནི་ད་གནས་ཆེན་ཚོ་གང་ག་ལ་དེ་ཁ་སང་གི། ད་དགེ་ལུགས་ཙམ་མེད་པའི་ཅིག་བཀའ་བརྒྱུད་སྨོན་ལམ་དང་རྙིང་མའི་སྨོན་ལམ་བྱས་ཙང་ཆོས་བརྒྱུད་ཚང་མའི་སྨོན་ལམ་གྱི་དེ་རེད་ཚོགས་གནང་གི་འདུག་ག་ལ། ལ་ཆོས་བརྒྱུད་ཡོངས་སུ་རྫོགས་པའི་གི་ད་སྨོན་ལམ་ད་དེ་ཁ་སང་ཡ་བསྟན་འགྲོ་བསྟན་པ་དང་འགྲོ་བའི་གི་ཆེད་དུ་གནང་གི་ཡོད་ར་ལ། རེད་བ་ལ། ལ་རེད། ད་ཚོ་འོ་ད་ཚོ་ཡག་པོ་ཞེ་དྲག་ཡོད་རེད་བསམ་གི་ངས་གནང་། ལོ་ལེགས། རིན་པོ་ཆེ་ད་ང་ཚོའི་སེང་གེ་གཞོན་པ་ཚོའི་གི་ཐོག་གཟིགས་པ་ཡིན་ན་གཅིག་ནས་ད་སྨོན་ལམ་ཚོགས་པའི་སྐབས་ལ་ཡང་དགེ་འདུན་པ་མང་པོ་ཅིག་གིས་ཚོགས་ཞུགས་པ་དང་ཨ་ནི་གཅིག་གི་མི་མང་ཚོའི་དགེ་སྦྱོར་གྱི་བྱེད་སྒོ་མང་པོ་ཞིག་ནང་ཞུགས་པ་འདི་འདྲའི་ད་གཞོན་པ་ཚོས་གཟིགས་ཀྱི་རེད། ད་ཡིན་ནའི་དེ་མིན་པའི་གཅིག་གི་ང་རང་ཚོའི་ངོས་ནས་དགེ་སྦྱོར་གྱི་བསམ་བློ་བཏང་སྟངས་དང་དགེ་སྦྱོར་གྱི་གནང་ཡ་ད་བས་དེ་གཞོན་པ་གཅིག་གིས་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུ་ག་འདྲས་ཞུ་དགོས་རེད་ཟེར་ན་རིན་པོ་ཆེ་ག་རེ་བཀའ་གནང་ཡིན་ན། ལགས་སོ། འོ་ད་ངས་ཐེངས་ཀྱི་ཏོག་ཙམ་ཞིག་འགོ་བཙུགས་ཚར་ཡིན་པ་ལ། ནའོ། འོ་དེ་ག་རེ་ད་སྟོན་པའི་མཛད་པ་རྗེས་དྲན་ཞུ་ཡག་དེ་ག་རེ་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་སྔས་མ་ཆོ་འཕྲུལ་ད་དེ་ཚོ་ཐུགས་སུ་གནང་རེད་ཟེར་ཡག་ཅིག་ད་ཅིག་བྱེད་ཡག་ཅིག་མི་ཤེས་ཅིག་མི་ཤེས་མཁན་ཡོད་ཡ་ཡོད་མ་ད་ད་ལྟ་ཡོད་བསྡད་པ་དེ་ག་རེ་ཟེར་ན་སྟོན་པའི་གསུང་དེ་ལྷག་དེ་དེ་སྟོན་པའི་གསུང་དེ་ལ་ད་ག་རེ་བྱེད་དགོས་ཟེར་ན་ང་རང་ཚོ་གི་སློབ་སྦྱོང་བྱེད་ཡག་ད་གསུང་དེ་སློབ་སྦྱོང་བྱེད་ཡག་རེད་ད། ལོ་ལེགས། ཨོ་ད་མ་གཞི་ད་ང་ཚོ་གི་སྟོན་པའི་གསུང་དེ་བལྟས། ད་བླ་མ་དགེ་བའི་བཤེས་གཉེན་མཁན་པོ་དེ་འདྲའི་མང་པོ་ཡོད་ཐོག་ལ་སོ་སོ་གི་དོ་སྣང་ཅིག་གནང་ཐུབ་པ་ཡིན་ན་ད་ལྟ་ག་རེ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་སློབ་སྦྱོང་ཞིག་གནང་རྒྱུད་ལ་སྦྱར་ན། ཨ་ནི་ག་རེ་ཟེར་བྱམས་སྙིང་རྗེ་བྱང་ཆུབ་ཟེར་ཡག་འདྲ་བོ་ད་ང་ཚོ་གི་གཞན་ཕན་ཟེར་ཡག་ད་དེ་ཚོ་རང་བཞིན་ཚང་མ་ལ་གལ་ཆེན་པོ་འདུག་བ་ལ། མ་རེད་པ། འོ་དེ་གལ་ཆེན་པོ་རེད། དེ་ཚོ་ཅིག་ཡ་སེམས་ལ་ཡོང་བའི་ཕྱོགས་སུ་སྨོན་ལམ་གཅིག་པ་རྒྱབ་ཡག་གི་ཡོང་ཡག་ཅིག་ཡོད་མ་རེད། དེ་ག་འདྲས་སེ་རྒྱུད་དེ་ག་འདྲས་སེ་སྦྱང་དགོས་འདུག་ད་དེ་རྒྱུད་འདུལ་བ་ཟེར་བ་རེད། ད་དེ་འདྲས་ག་འདྲས་གནང་ད་དེ་ཚོ་སྟོན་པས་ཀྱི་ཞིབ་ཅིང་ཕྲ་བ་ཞིག་གསུངས་བཞག་ཡོད་ས། དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་རང་སྐྱིད་པ་རོགས་སྐྱིད་པ་ཨ་ནི་ག་རེ་ཡིན་ན་ཚང་མ་ལོག་ལ་ཚེ་འདི་མི་ཚེ་ཚེ་ཕྱི་མ་འདི་ནི་ག་གར་སོང་ཚེ་རབས་ནས་ཚེ་རབས་བར་དུ་ལ་ད་བདེ་ནས་བདེ་བར་འགྲོ་ཟེར་ཡག་དེ་འོ་ད་ནང་པ་སངས་རྒྱས་པའི་ཆོས་ནས་གསུང་གི་ཡོད་ས། དེ་གྱད་དེ་བལྟས་ཚེ་དང་པོ་སློབ་སྦྱོང་ཅིག་མ་གནང་ན་མཁྱེན་གྱི་ཡོད་མ་རེད། དེ་ནས་སློབ་སྦྱོང་བྱས་དེ་དེ་ནས་སོ་སོ་ཉམས་ལེན་བྱས་ཨ་ནི་དེ་འདྲའི་བཀའ་འདྲི་ཞུས་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་རུང་ད་རང་གཞན་སེམས་ཅན་ཐམས་ཅད་ལ་ད་ཕན་བདེ་ཏན་ཏན་ཡོང་གི་རེད་བསམ་གི། ངས་ཀྱི་དེ་འདྲ་བྱས་ན་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ག་རེ་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་རེད། དེ་ནས་དེ་འཕགས་པ་སྤྱན་རས་གཟིགས་ཞུ་ཡ་དེ་ག་རེ་རེད་ཟེར་ན་བྱམས་སྙིང་རྗེ་བདག་ཉིད་ཡིན། དེ་ནས་འཕགས་པ་སྤྱན་རས་གཟིགས་དེ་གི་ནི་ད་གདུལ་ཞིང་གི་མི་ཅིག་ཡིན་དུས་གཞན་དང་མ་འདྲ་ལས་ཀྱི་ང་རང་ཚོ་ལ་ག་རེ་ཟེར་རུང་ས་བོན་ཞིག་ཡོད་རེད། ད་དེ་ཡ་སོ་ཡ་བདག་པོ་འདྲ་བོ་བརྒྱབ་ནས་དེ་བྱེད་ཐུབ་པ་ཡིན་ན་ཨ་ནི་ག་རེ་ཞུ་རུང་དེའི་བཀའ་དྲིན་གྱི་བརྟེན་ནས་ཨ་ནི་ང་རང་ཚོ་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་དག་ཨ་ནི་ག་རེ་ཡིན་ཅིག་གཞན་དང་མ་འདྲ་ལས་ཅིག་ད་ང་རང་ཚོ་དེ་འདྲས་ཅིག་སྤྱོད་བཟང་ཅིག་ར་ལ་ཡ་རབས་སྤྱོད་བཟང་ཟེར་ཡ་ཡོད་ར། དེ་འདྲས་བྱས་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་བདག་གཅེས་གནང་དགོས་ཡ་དེ་ང་ཚོ་རིག་གཞུང་བདག་གཅེས་ཟེར་ཡ་དེ་སོ་སོ་གཅིག་པོ་གི་ཡིན་པའི་རྒྱུ་མཚན་མིན་པ་ར། དེ་ག་རེ་ལ་ཕན་དགོས་སམ། ཐམས་ཅད་ལ་ཕན་དགོས་ར་ལ། སེམས་ཅན་ཐམས་ཅད་ལ། དེ་འདྲས་ཅིག་གནང་དུས་འདི་ཡ་རབས་སྤྱོད་བཟང་ད་མི་བཟང་པོ་ཞིག་གང་ལྟར་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་གནང་ནས་ད་བོད་པ་ག་རེ་ཞུ་དགོས་རེད། ང་རང་ཚོ་མཁས་བཙུན་བཟང་གསུམ་གསུང་གི་འདུག་བ་ལ། མཁས་པ་ད་གང་ལྟར་སློབ་སྦྱོང་ཡོད་མཁན། དེ་ལ་ཡང་བཟང་པོ་ཡོད་མཁན། དེའི་སྒང་ལ་ད་མཁས་བཙུན་ཟེར་ད་བཙུན་ཟེར་ཡག་དེ་ཏོག་ཙམ་ཅིག་ག་རེ་ཟེར་ཁྱིམ་པ་མི་ནག་ཏོག་ཙམ་དཀའ་ལས་ཁག་གི་རེད། དེ་ཡིན་ན་ཡང་ག་རེ་སོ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 ་གི་མི་དགེ་བཅུ་སྤོང་གི་དེ་ང་རང་ཚོ་གི་ཁྲིམས་དེ་སྲུང་དགོས་ཡ་ཅིག་རེད་ལ། དེ་སྲུང་མ་ཐུབ་པ་ཡིན་ན་ཨ་ནི་ག་རེ་བྱས་ན་ཁོ་སྐྱོན་ཆ་མང་པོ་ནང་ཚང་ཅིག་ཡིན་ན་འདྲ། ཨ་ནི་གྲོང་པ་ཕན་ཚུན་ཡིན་ན་འདྲ། ཚོགས་སྡེ་ཅིག་ཡིན་ན་དེ་ལ་གང་ག་ལ་དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོད་ཙང་དེ་འདྲས་ཅིག་ཡ་རབས་སྤྱོད་བཟང་གནང་ཡ་དེ་གཞོན་སྐྱེས་ཚོ་རེད། རྒན་གཞོན་ད་བར་མ་ཚང་མས་ཀྱི་ད་ དེ་འདྲ་ཅིག་གནང་ཐུབ། རྒྱལ་བ་ཡི་ད་གཙོ་བོ་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་གནང་གི་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་ཡ་རབས་སྤྱོད་བཟང་། ཆོས་པ་གཅིག་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་མཐུན་སྒྲིལ། ཨ་ནི་བོད་མི་གཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་གི་ག་རེ་ཡིན་ནའི་ད་རིག་གཞུང་ཉམས་པ་སོར་ཆུད་གནང་ཡ་ད་མདོར་བསྡུས་ན་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ངས་དེ་སྐུལ་འདྲ་ཞུ་ཡ་དེ་འདྲ་ཅིག་ཡོད་ལ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཀའ་འདྲི་སྐོར་སྐོར་ཞུ་ས་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་སེ་ར་བྱེས་ཀྱི་ཨ་ནི་རིག་གཞུང་བསྟི་གནས་ཁང་གི་དབུ་བླ་དཔའ་རིས་རིན་པོ་ཆེ་རེད། རིན་པོ་ཆེ་བཀའ་དྲིན་ཆེ། ལགས་ཐུགས་རྗེ་གནང་། ཨ་ཅག་ཞུ་ནས་ཀྱང་གོ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོས་གོང་ནས་གསན་པ་དེ་ཡིན་ན་ང་ཚོའི་གཟའ་འཁོར་རེ་གི་ནང་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་དེ་རེད། དེ་ནས་དེ་རིང་ང་ཚོས་སྙན་སྒྲོན་ཞུས་ཟིན་པ་གི་ལས་རིམ་ཁག་གི་ནང་དུ། བཙན་བྱོལ་གྱི་ནང་གི་རིས་སུ་མ་ཆད་པའི་བཙུན་མ་རྣམས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཕུལ་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་གིས་ཛ་དྲག་ཚོགས་ཆུང་ཞིག་ལྷ་སར་བསྐྱོད་དེ། ཇོ་ཁང་ལ་གནོད་སྐྱོན་ག་ཚད་ཐེབས་ཡོད་མེད་བརྟག་ཞིབ་བྱ་རྒྱུ་ལ་རྒྱ་ནག་གི་ཆོག་མཆན་སྤྲོད་རྒྱུའི་དགོས་འདུན་འདོན་བཞིན་པ། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པའི་སྐབས་སུ། ཨ་མེ་རི་ཀས་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ལ་ཁ་གཅིག་གྲགས་ཀྱི་མོས་མཐུན་བྱུང་ཡོད་པ། ཨ་རིའི་ཉམས་ཞིབ་པ་ཁག་ཅིག་གིས་བཤད་ན། རྒྱ་ནག་གཞུང་གིས་ད་སྔ་ཞིན་ཅང་གི་མི་འབུམ་5་ལྷག་བཀག་ཉར་ཁང་དུ་ཁྲིད་མྱོང་བའི་དཔྱད་བརྗོད་སྤེལ་ཡོད་པ། དེ་ནས་ང་ཚོའི་གཟའ་འཁོར་དང་གཞོན་སྐྱེས་ཀྱི་ཤེས་ཡོན་གྱི་བགྲོ་གླེང་ལས་རིམ་དེ་གོང་ནས་གསན་པ་དེ་རེད། འདི་ནས་རྣམ་རྒྱལ་ཤཱ་སྟྲི་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཅིག་སྙན་སྒྲོན་ཞུ་རྒྱུ་རེད། རེས་གཟའ་ཕུར་བུའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་རིས་མེད་བཙུན་མ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་ནང་ནས་བརྟན་བཞུགས་བསྟར་འབུལ་ལེགས་པར་གྲུབ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་། བརྟན་བཞུགས་ཞེས་པ་དེ་ཆོ་ག་འདོན་རྒྱུ་ཙམ་མ་ཡིན་པར་རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱུང་ན། བླ་མ་སྐུ་ཚེ་ཡུན་དུ་གནས་རྒྱུར་ཕན་ཐོགས་ཡོད་པས། རིས་མེད་བཙུན་པ་ཚོས་དད་པ་དམ་ཚིག་གཡོ་བ་མེད་པའི་སྒོ་ནས་བརྟན་བཞུགས་གནང་བ་དེ་ཀ་ཐུགས་རྗེ་ཆེ་ཞེས་གསུངས་འདུག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་བཙུན་མ་ཚོར་སློབ་གཉེར་རྒྱག་དགོས་སྐུལ་མ་གནང་བ་བཞིན། ད་ཆ་བཙུན་མའི་དགེ་བཤེས་མ་ཐོན་ཐུབ་པ་དེ་ནི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་དང་། དགེ་བཤེས་མ་ཐོན་རྒྱུ་ཟེར་བ་དེ་ལོ་གཅིག་བསྙེན་པ་བཏང་བ་དང་སྒོམ་བརྒྱབ་ནས་ཡོང་རྒྱུ་ཞིག་མ་ཡིན་པར། ལོ་20་ལྷག་སློབ་གཉེར་བྱས་ཏེ་ཕྱོགས་གླང་དང་ཆོས་གྲགས་ཀྱིས་གསུངས་པའི་གཞུང་ལ་བརྡར་ཤ་བཅད་ནས་བསླབ་པ་མཐར་སོན་དགོས་ཀྱི་ཡོད། ཆོས་ལ་དད་པ་ཙམ་མ་ཡིན་པར་དད་པ་བྱས་པའི་ཆོས་དཀོན་མཆོག་དེ་ངོས་ཟིན་པ་ཞིག་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་བཞག་ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ནང་རེས་གཟའ་ཕུར་བུའི་ཉིན་རྙིང་ཞེན་ཅན་གྱི་མི་མང་སྟོང་ཚོ་མང་པོ་འཛོམས་ནས། ཨོ་ལིམ་པིག་རྩེད་འགྲན་སྐབས་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡ་དང་འབྲེལ་བ་གནང་ཕྱོགས་ལ་ངོ་རྒོལ་སྐད་འབོད་བྱས་ནས། སྲིད་འཛིན་གྱི་ལས་ཁུངས་ནས་གནས་དབྱུང་བཏང་བ་པག་གུན་ཧི་ལ་རྒྱབ་སྐྱོར་བྱས་འདུག་སྲིད་འཛིན་མུན་ལ་ཁ་གཏད་བྱེད་མཁན་ཚོས་ཨ་རིའི་རྒྱལ་དར་འཕྱར་བ་དང་བྱང་ཀོ་རི་ཡ་དང་གྲོས་མོལ་མྱུར་དུ་གཏོང་ཐབས་དང་མཉམ་ལས་བྱ་རྒྱུའི་ཐབས་ཇུས་དེ་དགྲ་བོར་སྤྲེལ་ལད་བྱས་ནས་ཨ་རི་གཞུང་གི་གནོན་ཤུགས་སྤྲོད་ཐབས་ཀྱི་སྲིད་ཇུས་ནུས་མེད་བཟོ་གི་ཡོད་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སི་རི་ཡའི་གནད་དོན་ཐོག་རྒྱལ་ཚོགས་སྐུ་ཚབ་སི་ཊི་ཕིན་ཌི་མུ་ཐོ་རེས་སི་རི་ཡ་ཁྱོན་ཡོངས་ནང་ཉིན་གྲངས་30་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་གྲོས་ཆོད་ལག་བསྟར་ཐུབ་རྒྱུར་རྒྱལ་ཚོགས་ཀྱིས་བློས་གཏོང་གནང་འཆར་མེད་ཅེས་གསུངས་འདུག་ཉེ་བའི་བདུན་ཕྲག་ནང་སྲིད་འཛིན་ཁྲམ་གྱི་འོས་བསྡུ་དྲིལ་བསྒྲགས་ལས་འགུལ་དང་ར་ཤི་ཡ་གཉིས་ངན་པ་ལག་འབྲེལ་བྱས་ཡོད་མེད་ལ་ཞིབ་དཔྱོད་ཀྱི་ལས་དོན་རྣོ་ངར་ཆེ་རུ་སོང་ཡོད་པ་དང་། གནད་དོན་དེ་ཕྱི་ཟླ་11་པའི་ནང་ཨ་རིའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་སྐབས་བགྲོ་གླེང་གི་གནད་དོན་གཙོ་བོ་ཞིག་ལ་ཆགས་རྒྱུ་ཡིན་པ་རེད། ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་བཞག་ནས་སྲིད་འཛིན་ཁྲམ་གྱིས་མཚན་རྟགས་བཀོད་རྒྱུར་ལྟ་བའི་ཁྲིམས་འཆར་དེ་ཡིས་ཨ་རི་དང་ཐེ་ཝན་གྱི་དབར་ཕྱི་འབྲེལ་དང་ཚོང་འབྲེལ་འབྲེལ་བ་གོང་མཐོར་གཏོང་རྒྱུ་ཡིན་པ་རེད། གསན་མཁན་རྣམ་པ་ཚོ། གོང་ནས་ང་ཚོས་གསན་ཟིན་པ་གི་ལས་རིམ་ཁག་དེ་ཚོ་ཡིན་ན་ཆུ་ཚོད་1་གི་རྗེས་སུ་བསྐྱར་དུ་ལས་རིམ་འཕར་མ་ཞིག་ཀྱང་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་ལ་གསན་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ལས་རིམ་འདིའི་གཙོ་སྐྱོང་བ་ཚེ་རིང་སྐྱིད་དང་ལས་རིམ་འདི་གོ་སྒྲིག་གནང་མཁན་དཀོན་མཆོག་ལགས་རེད། ང་ཚོའི་ལས་རིམ་ལ་གསན་པར་བཀའ་དྲིན་ཆེ། ཆུ་ཚོད་1་གི་རྗེས་སུ་ང་ཚོའི་ལས་རིམ་འཕར་མ་སྙན་སྒྲོན་ཞུ་རྒྱུ་ཡིན་པས། དེ་དུས་ང་ཚོ་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ། This program has come to you from the Voice of America, Washington.